བདག་ལ་སོགས་པ་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁོང་གི་སངས་རྒྱས་ཀྱི་གོ་འཕང་ཡང་ཅི་ནས་ཀྱང་ཐོབ་ནུས་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་པ་གསན་ན་དེའི་དོན་ཉམས་སུ་བླང་བར་བྱའོ་སྙམ་དུ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ལེགས་པར་གསལ་བཏབ་ནས་གསན་པར་གནང་བར་ཞུ། ད་ང་ཚོས་སྤྱོད་འཇུག་དེ་ནས་བསམ་གཏན་ལེའུ། ལེའུ་བརྒྱད་པ། བསམ་གཏན་ལེའུ། ཨོ་དེ་རེད། ནི་ད་བསམ་གཏན་ལེའུ་ཟེར་གྱི་དེ་གོང་དུ་བཤད་པ་ལྟར་དུ། ལེའུའི་གཞུང་དོན། ལེའུའི་གཞུང་དོན་དེ་ལ། དེ་ནས་མཚམས་སྦྱར་བའི་སྒོ་ནས་མདོར་བསྟན། བསམ་གཏན་གྱི་རྒྱུ་ཚོགས་རྒྱས་པར་བཤད། བསམ་གཏན་སྒོམ་པ་དངོས་ཟེར་ནས་གསུངས་ཡོད་རེད། ད་ཡི་ས་བཅད་འདྲ་བོ་ཞིག་གསུངས། མཚམས་སྦྱར་བའི་སྒོ་ནས་མདོར་བསྟན་པ་ཟེར་གྱི་དེ་ཉུང་ཉུང་བྱུང་སོང་མ་གཏོགས་མཚམས་སྦྱར་ཟེར་དུས། ལེའུ་སྔ་ཕྱི་གི་མཚམས་སྦྱར། ད་སྔ་མ་སྔ་མ་བཞག་ནས་དེ་ནས་ཕྱི་མ་ཕྱི་མ་ལ་མར་བཞག་ཚར་དུས། ལེའུ་སྔ་མ་དེ་བཞག་ཚར་དུས་ཕྱི་མ་དེ་བཞག་དགོས་ཀྱི་ཡོད་རེད་བ། ལེའུ་དང་པོ་གི་བཞག་ཚར་དུས་དེ་ནས་ཕྱི་མ་ལ་བཞག་འོ་དེ་འདྲ་བྱེད་དུས་ད་བརྩོན་འགྲུས་ཀྱི་ལེའུ་དེ་ལེའུ་བདུན་པ། ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ་ལ་ཐོས་བསམ་བྱས་ཟིན་ནས། དེ་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ད་བསམ་གཏན་ལ་མཉམ་པར་བཞག་དགོས་ཀྱི་རེད། འོ་དེ་རེད། བསམ་གཏན་ཟེར་གྱི་དེ་ཏིང་ངེ་འཛིན་ལ། དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལ། ད་ཏིང་ངེ་འཛིན་དངོས་གནས་འདྲ་བོ་དེ་ག་རེ་རེད་ཟེར་ན། བསམ་གཏན་གྱི་སེམས། ད་འོག་ནས་ཡོང་གི་རེད་གཞུག་མ། དཔེར་ན། བསམ་གཏན་དང་པོ་བསམ་གཏན་གཉིས་པ་ཟེར་གྱི་འདྲ་བོ་དེ་འདྲའི་གི་སེམས་ཐོབ་ཡ་ཡོད་རེད། འོ་དེ་ཚོ་སྐྱེ་དགོས་ཀྱི་རེད་ད། དངོས་གནས་ཏིང་ངེ་འཛིན་ཟེར་གྱི་དེ་བསྒོམས་ནས་འབྲས་བུ་འདྲ་བོ་དེ། དེ་བྱས་ཏེ་ད་དེ་བསྒོམས་པ་ལ་ལམ་སང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་བ། དེ་སྐྱེ་བ་ལ་ག་རེ་བྱེད་དགོས་ཀྱི་ཟེར་ན། དང་པོ་བསམ་གཏན་གྱི་བསྒོམས་པའི་གི་ཨ་ནི་སྔོན་འགྲོ་ཟེར་ན་མི་འདུག་རྒྱུ་ཚོགས། བསམ་གཏན་གྱི་རྒྱུད་ལ་སྐྱེ་བའི་གི་རྒྱུ་ཚོགས་དེ་ཚོ་གྲ་སྒྲིག་བྱེད་དགོས་ཀྱི་རེད། འོ་དེ་རེད། ད་རྒྱུ་ཚོགས་ག་རེ་རེད་ཟེར་དུས་འདིའི་ནང་དུ་གཙོ་བོ་ཨ་ནི། དང་པོའི་སོ་སོ་སྒོམ་རྒྱག་ས་གི་ས་དབེན་པ་དེ་འདྲ་ཅིག་ལ་འགྲོ་དགོས་ཀྱི་རེད། མི་མེད་ས། མི་གི་སྐད་རྒྱག་བར་ཆད་བྱེད་ས་མེད་ས། ཆོས་སྒྲུབ་པ་ལ་ཡང་དེ་འགོག་རྐྱེན་མེད་མཁན། དེ་འདྲའི་ཅིག་ལ་འགྲོ། དེས་མ་ཟད་དེ་ནས་སེམས་ཀྱི་རྣམ་རྟོག་དེ་ཡང་མང་པོ་མི་བྱེད། རེད་བ། སོ་སོ་གི་ཅིག་དགའ་ས་གི་ཆགས་པ་དང་མི་དགའ་ལ་སྡང་བ་ཟེར་འདྲ་བོ་དེ་འདྲ་རྣམ་རྟོག་ཚང་མ་ཕར་སྤང་། ད་རྣམ་རྟོག་སྤང་ཟེར་དུས་གཙོ་བོ་སོ་སོ་རེ་དོགས་ཟེར་གྱི་དེ་མེད་དགོས་ཀྱི་རེད། ད་མ་འོངས་པ་ངས་ཅིག་ཅིག་བྱེད་ཀྱི་ཡིན་བསམ་བསམ་འདྲ་བོ། མ་འོངས་པ་ལ་ག་རེ་ཟེར་གྱི་རེད། ད་ངས་རྒྱུ་ཆེན་པོ་བཟོ་གི་ཡིན། ཡང་ན་མིང་ཆེན་པོ་ཞིག་ཐོབ་པ་བྱེད་ཀྱི་ཡིན། འོ་ཡང་ན་ངས་ཅིག་སྐད་གྲགས་ཡོད་པ་འདྲ་བོ་ཞིག་བྱེད་ཀྱི་ཡིན་བསམ་བསམ་གྱི་དེ་འདྲའི་རྣམ་རྟོག་ཡོད་རེད་བ། དེའི་ཐོག་ནས་ཨ་ནི་ད་སྒོམ་རང་བརྒྱབ་ནས། སྒོམ་བརྒྱབ་ནས་བསམ་གཏན་གྱི་ཞི་གནས་དངོས་སུ་མ་ཐོབ་ཀྱི་བར་དུ་ང་དེ་ག་རང་གི་ད་ལས་ཀ་དེ་མ་གཏོགས་མེད་བསམ་དེ་འདྲ་བྱེད་དགོས་ཀྱི་རེད། འོ་དེ་བྱེད་དུས་ད་འདི་འཇིག་རྟེན་སྤོང་བ་དང་རྣམ་རྟོག་དོར་བ་ཟེར་གཉིས་འདུག་བ། བསམ་གཏན་གྱི་རྒྱུ་ཚོགས་དེ་ལ། བསམ་གཏན་གྱི་རྒྱུ་ཚོགས་ཟེར་དུས་བསམ་གཏན་སྐྱེ་བའི་གི་སྔོན་དུ་གྲ་སྒྲིག་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་སྤང་དགོས་ཀྱི་ཡོད་རེད། རྣམ་རྟོག་དོར་དགོས་ཀྱི་ཡོད་རེད། ལས་དང་པོ་པ་ཅིག་རེད་བ། དང་པོའི་སྒོམ་རྒྱག་མཁན་ཅིག་དེ་བྱེད་དུས་ད་དེ་ལ་བསམ་གཏན་རྒྱུ་ཚོགས་དེ་ལ་དེ་ནི་ནང་ཚན་འདྲ་བོ་གཅིག་གི་བཞི་བཤད་པ་རེད། དང་པོ་དེ་ག་རེ་རེད་ཟེར་ན། འཇིག་རྟེན་དང་རྣམ་རྟོག་དོར་དགོས་པའི་རྒྱུ་མཚན། གཉིས་པ་དེ་ནང་སེམས་ཅན་ལ་ཆགས་པ་སྤོང་བ། གསུམ་པ་དེ་ཕྱི་དམྱལ་སོགས་ལ་ཆགས་པ་སྤོང་བ། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན། དེ་སྤངས་ནས་དབེན་པའི་ཡོན་ཏན་དྲན་པ། ད་དང་པོ་སྒོམ་རྒྱབ་ས་སོ་སོ་གཅིག་པོ་ས་དབེན་པ་དེ་འདྲ་ཅིག་ལ་འགྲོ་འདོད་ཡོད་ན། ད་དང་པོ་དེའི་ཆེད་དུ་སོ་སོ་བསྡད་ས་གི་ཁང་པ་ཡིན་ན་གནས་ཁང་ཡིན་ན་གྲོགས་པོ་གྲོགས་མོ་ག་རེ་ཡིན་ན་དེ་ཚོ་བཞག་ནས་ད་སོ་སོ་གཅིག་པོ་འགྲོ་དགོས་ཀྱི་ཡོད་རེད་བ། དེ་འགྲོ་ན་ད་སོ་སོ་གི་དེ་ད་ལྟ་གི་གནས་ཁམས་དེ་ཚོ་བཞག་ནས་ཡ་གི་འགྲོ་ན་ཕན་ཐོགས་གང་ཡོད་པ་དེ་ཤེས་དགོས་ཀྱི་ཡོད་རེད་བ། དང་པོ་ཅིག་ཕན་ཐོགས་གང་ཡང་མེད་པ་དེ་འདྲ་རྒྱུགས་འགྲོ་ན། དེ་ནི་ཡང་ཁོ་སྨྱོན་པ་བཟོ་ལྟ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དེ་མ་ཡིན་པ། སོ་སོ་གི་དམིགས་ཡུལ་ཆེན་པོ་ཅིག་དང་བསམ་བློ་ཆེན་པོ་ཅིག་གི་སྒོ་ནས་ཨ་ནི་ད་ལྟ་ང་རང་ཅིག་སྤུན་ཀྱག་དང་མཛའ་བཤེས་དང་ཁང་པ་དང་ལོངས་སྤྱོད་ག་རེ་ཡིན་ན་ཡང་དེ་ཚོ་ཆུང་ཆུང་ཡིན་པ། དེ་ལས་ཆེ་བ་ཚེ་གཅིག་གི་ང་རང་སེམས་ཀྱི་སྟེང་དུ་ཞི་གནས་ཟེར་རྒྱུ་ཅིག་ཐོབ་ན། དེ་གི་སོ་སོ་ལ་ཡང་ཕན་ཆེན་པོ་ཐོགས་ཡོད་རེད། མི་གཞན་དག་ལ་ཡིན་ན་ཡང་ད་མི་ཁྲི་ཕྲག་འབུམ་ཕྲག་མང་པོ་ལ་ཕན་ཐོགས་ཐུབ་ཡ། དེ་འདྲའི་གི་ལས་ཀ་ཆེན་པོ་ཅིག་འགྲོ་གི་ཡོད་རེད་བསམ་ནས། དེའི་ཆེད་དུ་དེ་ནི་ཆུང་ཆུང་གི་ད་ལྟ་ཅིག་ཆགས་པ་སྐྱེ་ས་གི་རྒྱུ་ཡིན་ན་རེད། མི་ཡིན་ན་རེད། དེ་ཚོ་དོར་དགོས་ཀྱི་རེད་བསམ་དགོས་རེད། ད་དེ་དོར་དགོས་དོར་བ་ཞེས་པ་ལ་དེ་ནི་དོར་དགོས་པའི་རྒྱུ་མཚན་ཅིག་སེམས་ཅན་ལ་ཆགས་པ་སྤོང་ནས་གི་དོར་དགོས་པ། སེམས་ཅན་ལ་གནས་སྐབས་ཀྱི་ཅིག་ཆགས་ནས་བདེ་བ་ཆུང་ཆུང་ཅིག་ལ་ཞེན་མི་ཉན་པ། དེ་ནི་འོ་དེ་ཚོ་གོང་དུ་བཤད་ནས་ད་དེ་རིང་ཕྱི་དམྱལ་སོགས་ལ་སྲེད་པ་སྤོང་བ་ཞེས། ད་ནང་སེམས་ཅན་ལ་སྲེད་པ་སྤོང་བ་དེ་ཁ་སང་བསྟན་རེད་བ། ནང་སེམས་ཅན་ལ་སྲེད་པ་སྤོང་བ་ཟེར་དུས་སོ་སོ་གི་བསྡད་ས་གི་ད་ཅིག་ཁང་པ་ཡིན་ན་རེད། སོ་སོ་སྐྱེ་བོ་མང་པོ་ཅིག་གི་མཉམ་དུ་ད་སྤྱི་ཚོགས་ཀྱི་ནང་དུ་བསྡད་དགོས་ཀྱི་ཡོད་རེད་བ། སྤྱི་ཚོགས་མང་པོ་ནང་དུ་སྤྱི་ཚོགས་མང་པོ་ནང་དུ་འདི་འདྲའི་བསྡད་བསྡད་པ་ཡིན་ན་དེ་ཉི་མ་ཉི་མ་ཁོ་རང་ལས་ཀ་འདྲ་བོ་ཅིག་གི་མགོ་འཁོར། མི་གི་སྐད་ཆ་བཤད་ཡ་དེ་ག་རང་གི་དབང་ཤུགས་འོག་ཏུ་གནས། ད་སོ་སོ་ཕ་མ་ཡོད་པ་ཡིན་ན་ཕ་མ་གི་ལས་ཀ་ག་རེ་བྱེད་ཤོག་ཟེར་ན་དེ་བྱེད་དགོས་ཀྱི་ཡོད་རེད་བ། དེ་མ་ཡིན་པའི་གི་ཚོགས་པ་བྱས་ན་ཚོགས་པ་དེ་གི་ནང་དུ་སྒྲིག་སོང་ནས་ལས་ཀ་བྱེད་དགོས་ཀྱི་ཡོད་ན་ད་ཅིག་སོ་སོ་འཚོ་ཐབས་ཀྱི་ཚེ་འདི་གི་ཟ་ཡ་འཐུང་ཡ་གོན་ཡ་དེ་འདྲས་ཀྱི་ཆེད་དུ་ནི་ལས་ཀ་ལས་ནས་ཉི་མ་ཉི་མ་ཁོ་དུས་ཚོད་རྫོགས་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཡིན་དུས། ད་འདི་འདྲའི་གི་དུས་ཚོད་དེ་ལས་ཀ་དེ་ཆུང་ཆུང་ཅིག་རེད་འདུག་དེ་ལས་ཆེ་བ་ཅིག་ད་ངས་ཆོས་བསྒྲུབས་ནས། སྒོམ་བརྒྱབ་ནས། ཞི་གནས་ཀྱི་ཏིང་ངེ་འཛིན་ཐོབ་སོང་ན། དེ་ནི་མངོན་ཤེས་ཡོད་རེད། རྫུ་འཕྲུལ་ཟེར་གྱི་སྟོན་ཡ་ཡོད་རེད། དེ་མ་ཟད་པའི་གི་དེ་ནི་མི་མང་པོ་ལ་ཅིག་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡ་གི་ཡོང་གི་ཡོད་རེད། འོ་དེ་འདྲས་བྱས་དུས་ད་དེའི་ཆེད་དུ་ངས་སྒོམ་རྒྱབ་དགོས་ཀྱི་འདུག་དེ་འདྲའི་གི་སྒོམ་རྒྱབ་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐོབ་ཡ་གི་ཞི་གནས་ཀྱི་སེམས་མཚན་ཉིད་པ་ཅིག་བསམ་གཏན་གྱི་དངོས་གཞི་ཅིག་སེམས་ཐོབ་དགོས་ཀྱི་འདུག་བསམ། འོ་དེ་འདྲས་བྱས་ད་དེ་ཚོ་གང་ལྟར་དང་པོ་གྲ་སྒྲིག་བྱེད་ཡ་དེ་རེད་བ། སྒོམ་རྒྱབ་པའི་སྔ་རོལ་དུ་གྲ་སྒྲིག་བྱེད་ཡ། གྲ་སྒྲིག་བྱེད་ཡ་དེ་ད་ཕྱི་ནང་སེམས་ཅན་ལ་ཆགས་པ་སྤངས་ནས་དེ་ནི་ཞེན་པ་མེད་པའི་སྒོ་ནས་སོ་སོ་གཅིག་པུ་དབེན་པའི་གནས་སུ་འགྲོ་དགོས་པ། ད་དེ་རིང་ཕྱི་དམྱལ་སོགས་ལ། ཕྱི་དམྱལ་སོགས་ཀྱི་འཇིག་རྟེན་ལ་སྲེད་པ་སྤང་དགོས་པ་བསྟན་པ་ལ། བདག་ནི་གཉེན་མང་བཀུར་སྟིར་བྱེད། བདག་ལ་མང་པོ་དགའ་འོ་ཞེས། དེ་འདྲའི་སྙིམ་པ་འཆང་གྱུར་ན། ཤི་འོག་ཏུ་འཇིགས་པ་ཆེ། ཞེས་བྱ་བ་སྟེ། ད་འདི་ལ་འདི་འདྲའི་བསམ་ནི་རེད་བ། བདག་རང་ཉིད་དབེན་པར་འགྲོ་ན་ང་རང་གཅིག་པོ་རེད་བ། ད་གང་ཡང་མེད་པ་ཞིག་དེ་འདྲའི་མ་རེད། ད་བདག་རང་ཉིད་མི་མང་པོ་མཉམ་དུ་བསྡད། དེ་ནས་སོ་སོ་བླ་མ་ཆེན་པོ་ཡོན་ཏན་ཆེན་པོ་ཡིན་ཟེར་དེ་འདྲའི་བྱས་པ་ཡིན་ན། མི་མང་པོ་གིས་ང་ལ་རྔན་པ་མང་པོ། ད་དེང་སང་བྱས་པ་ཡིན་ན་པེ་ཤ་མང་པོ་ཕུལ། ཨ་ནི་དེ་ལས་ང་རང་ལ་མཐོང་ཆེན་པོ་བཞག་གཉེན་མང་བཀུར་སྟིར་བྱས། དེ་འདྲའི་བྱས་དུས་བདག་ལ་མང་པོ་གིས་མི་མང་པོ་གིས་ཨ་ནི་དགའ་པོ་བྱས། འོ་དེ་འདྲའི་བྱས་དགའ་འོ་ཞེས་བྱ་བ་དེ་འདྲའི་སྙིམ་པ་འཆང་གྱུར་ན་ཟེར། ད་སོ་སོ་ལ་སྤྱིར་བཏང་ཡོན་ཏན་ཡོད་པ་ཡིན་ན་འདི་འདྲའི་བྱེད་ཆོག་གི་ཡོད་རེད། དགྲ་བཅོམ་པ་འདྲ་བོ་ཡིན་ན། དེ་ནས་སོ་སོ་ལ་ཉོན་མོངས་པ་མེད་དགྲ་བཅོམ་པ་དེ་འདྲ་ཡིན་ན། གོས་འབུམ་རི་བ་དང་ཁང་པ་བརྩེགས་པ་500་པ་ཟེར་དེ་འདྲའི་ཡང་ལོངས་སྤྱོད་ཆོག་གསུངས་པ་ཡོད་རེད། ད་འདི་འདྲའི་གང་ཡང་མེད་པ་ཅིག་རེད་བ། ང་རང་ལ་ཡོན་ཏན་དེ་འདྲའི་གང་ཡང་མེད་བཞིན་དུ་མི་གཞན་དག་གི་རྔན་པ་དང་བཀུར་སྟི་ལ་སོགས་པ་ལེན་དེ་དེ་ཡང་ཁ་ཤས་སྡུག་པོ་བྱས་ན་རྫུན་མ་བཤད་ནས་མི་མགོ་སྐོར་བཏང་བྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་བྱས་བསྡད་པ་ཡིན་ན། དེ་འདྲའི་བྱས་ནས་ད་ང་རང་ལ་གང་ཡང་མེད་པ་ང་རང་མེད་བཞིན་དུ་ཡོད་པ་ནི་སྙིམ་པ་འཆང་ཟེར་ན་ང་རྒྱལ་བྱས་ནས་ད་ང་རང་ཆེན་པོ་ཡིན་བསམ་ནས་སྙིམ་པ་འཆང་ནས་འཆང་བར་འགྱུར་ན། ད་དེ་ག་རེ་འོང་གི་རེད་ཟེར་ན་ཤི་འོག་ཏུ་འཇིགས་པ་ཆེ་ཟེར་དེ་འདི། ཚེ་འདི་ལ་དུས་ཚོད་ཐུང་ཐུང་ཅིག་རེད། ཚེ་འདི་ལ་ད་མི་མང་པོ་གི་རྔན་པ་དང་བཀུར་སྟི་ལ་སོགས་པ་ལེན་ནས་ང་རང་ཅིག་ཐོབ་དང་གོ་གནས་དེ་འདྲའི་གྲགས་པའི་གི་དབང་གིས་སྐྱིད་པོ་ཡོང་ན་ཡང་། དེ་ནི་ཤི་དགོས་ཀྱི་ཡོད་རེད། ཤི་མ་དགོས་མཁན་སུ་ཅིག་ཡོད་མ་རེད། དེ་ཤི་འགྲོ་དུས་འཇིགས་པ་ཆེན་པོ་ཞེས་པ་དེ་ད་སྲོག་གི་ཉེས་པ་ཟེར་གྱི་དེ་རང་ལ་འཁུར་དགོས་པས། དེ་འདྲའི་འཁུར་ནས་དེ་ནི་དམྱལ་བའི་གི་གནས་སུ་སྡུག་བསྔལ་ཆེན་པོ་མྱོང་དགོས་པ་འོ་དེ་འདྲའི་ཡོང་གི་རེད་གསུངས། དེ་བས་རྣམ་པར་རྨོངས་པ་ཡིས། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་སྟོང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་བར་གདམས། ཞེས་བྱ་བ་སྟེ། རྒྱུ་མཚན་དེ་ལྟ་བས་ན་ཞེས། རྣམ་པར་རྨོངས་པའི་གི་ཡིས་ཞེས། རྣམ་པར་རྨོངས་པ་ཟེར་ན། དོན་དག་ཆུང་ཆུང་གཅིག་ལ་དེ་ནི་ཆགས་པ་ཆེན་པོ་བྱེད། རང་ལ་དེ་ནི་གཅིག་ཡོན་ཏན་དང་། དེ་འདྲའི་གི་ཅིག་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་མེད་བཞིན་དུ་ཡོད་བསམ་བསྡད་པ་ཡིན་ན་རྣམ་པར་རྨོངས་པའི་གི་གཞི་ཞེས་བྱ་བ། རྨོངས་པའི་གི་སྒོ་ནས་ང་རང་ཆེན་པོ་ཡིན་བསམ་བསྡད་པ་དེ་འདྲ་བྱས་པ་ཡིན་ན། དེ་འདྲའི་བྱས་པ་ཡིན་ན་གང་དང་གང་ལ་ཆགས་གྱུར་པ། དཔེར་ན་ད་ཆགས་པ་སྐྱེ་ས་ཅིག་ཡོད་རེད་བ། རྒྱུ་ལ་དངོས་པོ་ལ་ཆགས་པ་སྐྱེས་པ་ཡིན་ན་རེད། ཁང་པ་ལ་ཆགས་པ་སྐྱེས་པ་ཡིན། ད་སོ་སོ་ཆགས་པ་སྐྱེ་ས་ཡོད་ཆེ་ཆུང་ཡོད་མ་རེད། ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་ག་རེ་ཡིན་ན་ཡང་། དཔེར་ན་གྲྭ་པ་གྲྭ་རྐྱང་ཅིག་ཡིན་ན་ཡང་། ད་སོ་སོ་གི་ཅིག་ཅ་ལག་ཆུང་ཆུང་ཞིག་ཡིན་ན་ཡང་དེ་ལ་ཞེན་ཆགས་ཆེན་པོ་སྐྱེས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཆགས་པ་སྐྱེས་པར་གྱུར་པ་ཡིན་ན། དེ་ནི་དེ་དང་དེ་སྟོང་དེ་སྟོང་འགྱུར་དུ། དཔེར་ན་ཆགས་པ་སྐྱེ་ས་གི་ཡུལ་དེ་ཆུང་ཆུང་ཅིག་ཡིན་ན་ཡང་། དེའི་ཆགས་པའི་གི་རྣམ་སྨིན་གྱི་འབྲས་བུ་འདྲ་བོ་དེ་ག་རེ་རེད་ཟེར་ན། སྟོང་ཕྲག་མང་པོ་སྡུག་བསྔལ་ཉིད་དུ་འགྱུར་ཞིང་བསྡམས་ཞེས་བྱ་བ། དཔེར་ན། དེ་ནས་དཀོར་གྱི་ཉེས་དམིགས་ཟེར་ནས་ཡོད་རེད་བ། ད་ཚུལ་ཁྲིམས་མེད་བཞིན་དུ་སོ་སོ་ལ་དགེ་ཚུལ་སློང་གི་སྡོམ་པ་མེད་པ། ཡང་ན་ཅིག་གསང་སྔགས་ཀྱི་ཉམས་ལེན་ཡོད་ན་ཡག་ཤོས་རེད། དེ་འདྲའི་མེད་བཞིན་དུ་དཀོར་གྱི་ཟེར་རྒྱུ་དེ་ཟོས་པ་ཡིན་ན། དེ་ཡི་ཉེས་དམིགས་ལ་དེ་ནས་ད་ལྟ་ཅ་ལག་ཆུང་ཆུང་ཞིག་ཟོས་པ་ཡིན་ན་དེ་སྟོང་ཕྲག་གཅིག་ཟེར་གཅིག་གི་ལྡབ། སྟོང་ཕྲག་གཅིག་ཙམ་ཅིག་གི་སྐྱེ་བ་རྗེས་མ་ལ་སྡུག་བསྔལ་མང་པོ་མྱོང་དགོས་པ། འོ་དེ་འདྲ་ཡོང་གི་རེད་གསུངས། སྡུག་བསྔལ་ཉིད་དུ་འགྱུར་ཞིང་བསྡམས། དེ་བས་མཁས་པ་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། འདི་དག་རང་བཞིན་འདོར་འགྱུར་བས། བརྟན་པ་གྱིས་ཤིག་རབ་ཏུ་རྟོགས། ཞེས་བྱ་བ་སྟེ། རྒྱུ་མཚན་དེ་ལྟ་བས་ན་མཁས་པས་ཞེས། མཁས་པ་ཟེར་དེ་བྱང་ཆུབ་སེམས་དཔའི་བསླབ་པ་ལ་མཁས་པ། ལས་རྒྱུ་འབྲས་ཀྱི་བླང་དོར་ལ་མཁས་པ། འོ་དེ་འདྲ་བོའི་གང་ཟག་དེ་གིས་ག་རེ་ཟེར་ན་ཆགས་མི་བྱ་ཞེས་བྱ་བ། དངོས་པོ་རྣམས་ལ་ཞེན་ཆགས་ཆེན་པོ་བྱས་ནས་དོར་མི་ཕར་གཡུག་མི་ཐུབ་པ་བྱས་ནས་དེ་འདྲ་གི་ཆགས་པ་མི་བྱ། རྒྱུ་མཚན་གཅིག་ག་རེ་རེད་ཟེར་ན་ཆགས་པ་ལས་ནི་འཇིགས་པ་སྐྱེ་ཟེར། ཞེན་ཆགས་ཆེན་པོ་བྱས་པ་ཡིན་ན་དེའི་མཐའ་མ་དེ་ལ་འཇིགས་པ་སོ་སོ་ལ་སྡུག་བསྔལ་འབྱུང་བཅུག་པའི་རྒྱུ་ཞིག་ཡོང་གི་རེད། ཆགས་པ་ལ་བརྟེན་ནས། འདི་དག་རང་བཞིན་འདོར་འགྱུར་བས། ད་འདི་དག་རང་བཞིན་ཟེར་རྒྱུ་དེ་དཔེར་ན་རྒྱུ་ག་རེ་ཡོད་ན། དཔེར་ན་གྲྭ་པ་གྲྭ་རྐྱང་འདྲ་པོ་ཞིག་ཡིན་ན་སོ་སོ་ལ་ཅིག་ཐ་ན་གོས་གཟན་ཤམ་ཐབས་ཡིན་ན་ཡང་ཁོ་རང་བཞིན་གྱིས་གཡུག་དགོས་ཡ་ཅིག་རེད་མ་གཏོགས་རྟག་པ་བརྟན་པ་དེ་བསྡད་དགོས་ཡ་ཅིག་བསྡད་བསྡད་ཡ་ཅིག་གང་ཡང་ཡོད་མ་རེད། རང་བཞིན་གྱིས་འདོར་བར་འགྱུར་བ། འདོར་མ་སོང་ན་ཡང་རང་བཞིན་གྱིས་གཡུག་དགོས་ཡ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས། བརྟན་པ་གྱིས་ཏེ་རབ་ཏུ་རྟོགས་སུ་འགྲོ། བརྟན་པར་བྱེད་ཟེར་རྒྱུ་དེ་མི་གི་ལབ་ཡ་དེ། མི་གི་ཅིག་འདྲ་མི་འདྲ་སྐད་ཆ་བཤད་མཁན་ཡོང་གི་རེད་བ། ད་ཁྱོད་རང་ཕ་མ་ཡིན་ན་རེད། དེ་ནས་སྤུན་ཀྱག་ཡིན་ན་རེད། གྲོགས་པོ་ཡིན་ན་རེད། ད་འདི་ཁྱོད་གཅིག་པོ་མ་འགྲོ། གོང་བརྒྱབ་ན་ཁྱོད་རང་ཕན་ཐོགས་ཡོད་མ་རེད། ཁྱོད་ལ་དཀའ་ངལ་འཕྲད་གི་རེད། དེ་ལས་ཁྱོད་འདིར་བསྡད་ནས་པེ་ཤག་བསགས། ཡང་ན་ཁྱོད་རང་གི་དེ་ནས་ལས་ཀ་བྱེད། དེ་འདྲ་བྱས་ན་ཁྱོད་རང་མདུན་ལམ་ཡག་པོ་ཡོང་གི་རེད་ཟེར་འདྲ་བོ་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་ན། དེའི་འོག་ཏུ་སྐད་ཆ་དེ་འདྲའི་གི་དབང་དུ་ཕར་འཇུ་མ་ཤོར་ནས་སོ་སོ་སེམས་དེ་བརྟན་པོ་བྱས་ནས། བརྟན་པ་བྱས་ནས་རབ་ཏུ་རྟོགས་ཞེས་བྱ་བ། རབ་ཏུ་རྟོགས་ཟེར་རྒྱུ་དེ་གནས་ལུགས་ཡང་དག་པ་གང་ལྟར་ལམ་ཁ་མ་ནོར་བ་ཅིག་སོ་སོ་གིས་ཤེས་དགོས་ཀྱི་ཡོད་རེད། སོ་སོ་གིས་ཡང་དག་པ་ཅིག་ཤེས་པ་དང་རྟོགས་པ་བྱས་ནས་དེའི་ཐོག་ལ་དེ་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད་གསུངས་པ་རེད། ད་ཡང་རང་ནོར་འཁྲུལ་འདྲ་བོ་སོ་སོ་གིས་མ་ཤེས་བཞིན་དུ་ལས་ཀ་སྡུག་ཅག་གི་ཐོག་ལ་འགྲོ་ནས་མི་གཞན་དུ་བསླབ་བྱ་བྱས་ན་ཡང་ཉན་རྒྱུ་མེད་པ་དེ་འདྲ་བྱས་ན་ཡག་པོ་རེད་གསུངས་ཡོད་མ་རེད། སོ་སོ་གིས་ལམ་མ་ནོར་བ་ཅིག་ད་ཐར་པ་དང་ཐམས་ཅད་མཁྱེན་པའི་ཆེན་པོ་ཅིག་ཤེས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐོབ་པ་བྱེད་པའི་ལམ་མ་ནོར་བ་ཡང་དག་པ་ག་འདྲ་ཅིག་འདུག་ན་དེའི་ཐོག་ཏུ་ཤུགས་བརྒྱབ་ནས་དེ་བྱེད་ཡ་ཡོད་མ་རེད་ཟེར་ནས་མི་གཞན་དག་གིས་བར་ཆད་འདྲ་བོ་བྱས་ནས་ག་རེ་བཤད་ཀྱི་འདུག་ན་དེ་ལ་འཇུ་མ་ཐུབ་པ། དེ་ལས་དེ་ནས་སོ་སོ་གི་སེམས་དེ་ག་ཟེར་གི་རེད། ཅིག་འགྱུར་བ་གཏོང་མ་ཐུབ་པ་བརྟན་པོ་བྱས་ནས། འོ་རབ་ཏུ་རྟོགས་པར་གྱིས་ཤིག་སྙན་པར་དག་ནི་མང་འཇུག་ཅིང་། གྲགས་དང་སྙན་པར་བྱུང་གྱུར་ཀྱང་། སྙན་པ་གྲགས་པའི་ཚོགས་ཀྱིས་ནི། གང་དུ་འདོང་བ་གཏོལ་མེད་དོ་ཞེས། ད་དེ་སོང་། སྙན་པར་ད་སྤྱི་ཚོགས་ཤིག་གི་ནང་ལ་བསྡད་ནས། དེ་ནས་སྙན་པ་རྒྱུ་དང་དངོས་པོ་ལ་སོགས་པའི་སྙན་པ་མང་པོ་བྱུང་ཞིང་། དེ་ནས་དེ་གི་རྒྱུ་ཆེན་པོ་རེད་ཟེར་ནས་གྲགས་པ་ཡང་ཆེན་པོ་ཞིག་སྐད་གྲགས་ཆེན་པོ་རེད་བ། སྙན་པའི་གི་གྲགས་པ་ག་ས་ག་ལ་ཁྱབ་ནས་ཁོ་རྒྱུ་ཆེན་པོ་དང་མི་ཆེན་པོ་རེད་ཟེར་ནས་སྙན་པའི་གི་གྲགས་པ་བྱུང་བར་གྱུར་ཀྱང་། སྙན་དང་གྲགས་པའི་ཚོགས་རྣམས་ཀྱིས། ད་སྙན་པ་དང་གྲགས་པའི་དེ་གིས་མ་འོངས་པ་ལ་རང་ལ་ག་རེ་བྱེད་ཀྱི་ཡོད་མེད། རང་ལ་ཕན་བཏགས་པ་ཅིག་བྱེད་ཀྱི་རེད། ཡང་ན་གནོད་བྱེད་ཀྱི་ཡོད་མེད། གང་དུ་འདོང་བ་གཏོལ་མེད་དོ་ཟེར་ཧ་གོ་གི་མ་རེད་ཞེས། གཏོལ་མེད་ཟེར། དཔེར་ན་རྒྱུ་ཆེན་པོ་ཞེ་པོ་ཡོད་ན་ཁ་ཤས་རྒྱུ་ཆེན་པོའི་དབང་རྒྱུ་གི་དབང་གིས་སོ་སོ་གི་ཚེ་འདི་ལ་ཡིན་ན་ཡང་དེ་ནས་ཅིག་རྐུ་མ་ཇག་པ་འཕྲོག་ནས་དེ་ནས་བསམ་པ་མ་ཤེས་པ། ཡང་ན་སོ་སོ་གི་བསད་པ་ལ་སོགས་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་བ། དེ་མ་ཡིན་པའི་གི་གྲགས་པ་ཆེན་པོ་ཡོད་པའི་དབང་གིས་སོ་སོ་ང་རྒྱལ་ཆེན་པོ་བྱས། དེ་ནས་མི་མང་པོ་ལ་མགོ་སྐོར་གཏོང་དེ་འདྲ་བྱས་ནས་ ཡང་ད་དེ་གི་ཚེ་འདི་དང་ཕྱི་མ་ལ་གནོད་ཅིག་ཕན་མ་ཐོགས་པར་གནོད་ཆེན་པོ་ཡང་སྐྱེ་སྲིད་ཀྱི་རེད། དེ་བྱེད་དུས་གང་དུ་འདོང་བ་གཏོལ་མེད་དོ། ག་པར་འགྲོ་གི་ཡོད་དེ་ཧ་གོ་མ་རེད་ཟེར་བྱེད། ཚེ་ཕྱི་མ། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་བདག་དགར་ཅི་ཞིག་ཡོད། བདག་ལ་བསྟོད་པར་གཞན་ཡོད་ན། སྨད་པས་མི་དགར་ཅི་ཞིག་ཡོད་ཞེས། ད་བསྟོད་སྨད་ཟེར་གྱི་དེ་རེད་བ། བསྟོད་པ་དང་སྨད་པ་བྱེད་ཡ་ཅིག་རེད་བ། མི་གིས་རང་ལ་བསྟོད་པ་ཕུལ་བ་ཡིན་ན་ཧ་ལས་པ་གི་ཡང་དེ་ལ་དགའ་སྣང་བྱེད། མི་གིས་གཞན་དག་ཅིག་གིས་ཡང་ཁྱོད་སྡུག་ཅག་རེད་ཟེར་སྨད་པ་བྱས་ན་ཡང་དཔེ་བསམ་པ་སྐྱོ་ནས་སྡུག་སྣང་བྱེད་ཡ་ཅིག་ཡོད་རེད་བ། འོ་དེ་བྱེད་ཡ་ཡོད་མ་རེད་ཟེར་གི། ཆོས་པ་ཟེར་གྱི་དེ། སོ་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 གིས་བསམ་བློ་བཏང་ནས་གནས་ཐུབ་དགོས་ཀྱི་ཡོད་རེད། རེ་དོགས་ཟེར་གྱི་དེ་གིས་ད་ཕུང་གི་ཡོད་རེད། བསྟོད་པ་འདྲ་བོ་ཅིག་ཐོབ་ན་ད་དེ་དགའ་ཐག་ཆོད་ནས་མི་དེ་ལ་དཔེ་ཡག་པོ་རེད་བསམ། རེ་བ་འདྲ་བོ་བྱས་ནས་མི་དེ་ང་ལ་དཔེ་ཡག་པོ་ཞིག་བཟོ་ས་རེད་བསམ་ནས་དེ་ལ་རེ་བ་བྱེད་རེད་བ། ད་ཡང་མི་ཞིག་གིས་ཏིག་ཙམ་ཅིག་སོ་སོ་ཨ་མཆོག་ནང་རྣ་བ་ལ་མ་འགྲོ་བ་སྐད་ཆ་བཤད་འོང་ན་ད་འདི་དཔེ་ཁོ་སྡུག་ཅག་རེད་ཟེར། ང་ལ་དཔེ་སྡུག་པོ་བྱེད་ས་རེད་བསམ་ཁོ་ལ་དོགས་པ་བྱེད། མ་དགའ་བ་བྱེད། དེ་འདྲའི་གི་དབང་གིས་དེ་ནི་སོ་སོ་གི་སེམས་ལ་ཡིན་ན་ཡང་མ་སྐྱིད་པ་བཟོ། ལས་ཀ་ག་རེ་ལས་དགོས་ཡོད་ན་དེ་ལས་ཀ་དེ་སོ་སོ་གི་ལམ་ཁ་གི་ཐོག་འགྲོ་མ་ཐུབ་པ། འོ་གནས་ལུགས་འགྲིག་འོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས། བསྟོད་པ་དང་སྨད་པ་ག་རེ་བྱེད་ཀྱི་ཡོད་ན་ཡང་། བསྟོད་སྨད་ཟེར་གྱི་དེ་ཁོ་མི་གི་སྐད་ཆ་ཙམ་ཅིག་རེད། ཚིག་སྐམ་པོ་ཅིག་རེད་བ། སོ་སོ་གི་ངོས་ནས་ཨ་ནི། གང་ཟེར། བརྟན་པོ་བྱས་ནས་བཟུང་ཐུབ་དགོས་ཀྱི་རེད། ཆོས་རྗེ་ས་པཎ་གྱིས་གསུངས་རེད། བསྟོད་ན་དགའ་བར་མི་བྱེད་ཅིང་། སྨད་ན་མི་དགའ་མི་བྱེད་པ། གང་ཟེར། རང་གི་ཡོན་ཏན་ལེགས་བཟུང་བ། སྐྱེས་བུ་དམ་པའི་ངང་ཚུལ་ཡིན། སྐྱེས་བུ་དམ་པ་ཟེར་གྱི་དེ། སོ་སོ་གི་ཡོན་ཏན་ག་རེ་ཡོད་པ་སོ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 འི་ངོས་ནས་གནས་ལུགས་གང་ཡིན་པ་དེ་ཐག་གཅོད་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། མི་གཅིག་གིས་བསྟོད་པ་ཕུལ་སོང་ན་དེ་ལ་དགའ་པོ་བྱས་ནས་དེའི་རྗེས་ལ་རྒྱུག་སྨད་པ་བྱས་སོང་ན་དེ་མི་དགའ་ནས་སེམས་ཤུགས་ཆག་ཡང་དེ་འདྲ་ཡོང་གི་རེད་བ། ཁ་ཤས་སྨད་པ་བྱས་འོང་ན་འོ་ད་ང་གང་ཡང་འཇོན་ས་མ་རེད་བསམ་པའི་སེམས་ཤུགས་ཆག་ལས་ཀ་རྩ་ནས་བྱེད་ཐུབ་ས་མ་རེད་བསམ་སོང་། ཁ་ཤས་ཀྱིས་བསྟོད་པ་ཅིག་ཕུལ་འོང་ན་འོ་ད་ང་རང་ཞེ་པོ་ཡིན་ས་རེད་བསམ་སོང་། ཆེན་པོ་ཡིན་ས་རེད་བསམ་སོང་། དེ་འདྲའི་གི་བསམ་བློ་འཁོར་གི་ཡོད་རེད། འོ་དེ་འདྲའི་བྱེད་ཡ་ཡོད་མ་རེད་གསུང་གི་ཡོད། འདི་རྒྱུ་མཚན་ག་རེ་རེད་ཟེར་ན། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པས་དགའ་བ་ཅི་ཞིག་ཡོད་ཟེར། ད་བསྟོད་པ་ཕུལ་ན་ཞེ་པོ་ཅིག་ང་རང་དགའ་པོ་བྱས་ནས་ང་རྒྱལ་བྱས་བསྡད་པ་ཡིན་ན། དེ་བསྟོད་པ་མི་ཚང་མ་གིས་ཁྱོད་ལ་བསྟོད་པ་ཕུལ་གི་མ་རེད། ཁ་ཤས་ཀྱིས་ཁྱོད་རང་ལ་སྨད་པ་བྱེད་ཀྱི་ཡོད་རེད། རེད་བ། བདག་ལ་སྨོད་པ་གཞན་ཡོད་ན། སྨོད་པ་བྱེད་མཁན་གཞན་ཡོད་ན། བསྟོད་པས་དགའ་བ་ཅི་ཞིག་ཡོད། ད་ཚང་མ་གིས་ཁྱོད་ལ་བསྟོད་པ་ཕུལ་བསྡད་མཁན་ཡོད་ན་དེ་འགྲིག་རེད་བ། དེ་མ་རེད། མི་སུ་འདྲ་ཅིག་ཡིན་ན་ཡང་། མི་ཆེན་པོ་སུ་འདྲ་ཅིག་ཡིན་ན་ཡང་། མི་དགའ་མཁན་ཅིག་ཡོད་ཡོད་པ་རེད། དགའ་མཁན་ཅིག་དང་མི་དགའ་མཁན་གཉིས། དེ་བྱེད་དུས་བསྟོད་པ་ཕུལ་མཁན་ཅིག་དང་སྨད་པ་བྱེད་མཁན་ཅིག་གཉིས་ཡོད་ཡོད་པ། གཉིས་ཡོད་ཡོད་པ་ཅིག་བསྟོད་པས་དགའ་བ་ཅི་ཞིག་ཡོད་ཟེར་བ། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགའ་ཅི་ཞིག་ཡོད། ཡང་ང་ལ་སྨད་པ་བྱེད་ཡོང་ན། སྨད་ར་བྱས་ནས་ཁྱོད་མི་འདུག་གཅིག་གཅིག་རེད་གཉིས་གཉིས་རེད་ཟེར་འོང་ན་ཡང་སེམས་ཤུགས་ཆག་ནས་དཔེ་དེ་བསམ་པ་ཁུངས་ནས། ད་ང་ཡི་སྡུག་ཏུ་ཡོད་ས་མ་རེད་བསམ་སོང་། དེ་འདྲའི་དགོས་ཀྱི་མ་རེད། ཁྱོད་རང་ལ་ཡང་བསྟོད་པ་ཕུལ་མཁན་ཡོད་རེད། དགའ་པོ་བྱེད་མཁན་ཡོད་རེད། ཨོ། ཚང་མ་གིས་ཡང་སྨད་པ་བྱེད་བསྡད་ཀྱི་མ་རེད་བ། སུ་ཡིན་ནའི། མི་ཚང་མ་གིས་ཡང་སྨད་པ་བྱེད་བསྡད་མཁན་དེ་འདྲའི་ཡོད་མ་རེད། དེ་ཡིན་དུས། བདག་ལ་བསྟོད་པ་གཞན་ཡོད་ན། སྨད་པས་མི་དགའ་ཅི་ཞིག་ཡོད་ཞེས། ད་འདི་ཚོ་གཙོ་བོ་བསམ་གཏན་གྱི་རྒྱུ་ཚོགས་བཤད་ཀྱི་ཡོད་རེད་བ། བསམ་གཏན་གྱི་རྒྱུ་ཚོགས་ཟེར་གྱི་དེ་ག་རེ་རེད་ཟེར་ན། སྒོམ་རྒྱབ་དུས། སྒོམ་རྒྱབ་ནས་སོ་སོ་ས་ཆ་དབེན་པ་གཅིག་པོ་ལ་འགྲོ་ན། ཨ་ནི་སོ་སོ་ངོས་ནས་ཐག་བཅད་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། མི་གིས་བསྟོད་པ་ཕུལ་བ་ཡིན་ན་རེད། སྨད་པ་ཕུལ་བ་ག་རེ། ཁྱོད་འགྲོ་ན་ཡག་པོ་རེད་ཟེར་བསྟོད་པ་བྱས་ན་ཡང་དགའ་བ་བྱེད། ཁྱོད་འགྲོ་ན་སྡུག་ཅག་རེད། ལས་ཀ་དེ་སྡུག་ཅག་རེད་ཟེར་ན་མི་དགའ་བ་བྱེད། དེ་འདྲའི་བྱེད་ཡ་ཡོད་མ་རེད། སོ་སོ་སོ་གིས་ཐག་བཅད་ནས་ཨ་ནི་མི་གིས་ག་རེ་བཤད་ན་བཤད། ང་རང་གིས་རང་གིས་ཐག་བཅད་ནས་འགྲོ་ཐུབ་དགོས་ཀྱི་རེད། འོ་དེ་བཤད་ཡ། སེམས་ཅན་མོས་པ་རྣམས་ཚོགས་པ། རྒྱལ་བས་ཀྱང་ནི་མི་མགུ་ན། བདག་འདྲས་དམན་པ་སྨོས་ཅི་དགོས། འོ་དེ་རེད་བ། ད་སེམས་ཅན་ཟེར་གྱི་དེ་མོས་པ་སྣ་ཚོགས་པ། ཁམས་དང་མོས་པ་ཟེར་གྱི་དེ་མ་འདྲ་མ་འདྲ་བ་ཡོད་ར། མི་གི་བསམ་ཚུལ་དེ་མ་འདྲ་བ་དཔེ་མང་པོ་ཅིག་རེད། མི་གཅིག་གི་མཐོང་ཚུལ་དེ་ཡང་གཞན་པ་གཅིག་གི་མཐོང་ཚུལ་མ་འདྲ་བ་ཞིག་མཐོང་དགོས། གཅིག་གི་མཐོང་ཚུལ་དེ་མ་དགའ་བ། གཅིག་གིས་སོ་སོ་དགའ་ས་དེ་དཔེ་མི་བཟང་པོ་ཞིག་མཐོང་གི་ཡོད་ན། མི་དགའ་མཁན་གཅིག་གིས་བལྟས་པ་ཡིན་ན་མི་ངན་པ་ཞིག་མཐོང་གི་རེད་བ། མི་སྡུག་ཅག་ཅིག་ཡིན་པ་ཞིག་མཐོང་གི་རེད། སོ་སོ་གི་ལས་ཀྱི་སྣང་ཟེར་གྱི་དེ་འདྲ་ཡོང་གི་རེད། དེ་འདྲ་བྱེད་དུས་སེམས་ཅན་མོས་པ་སྣ་ཚོགས་པ་ཅིག་རེད། རྒྱལ་བས་ཀྱང་ནི་མི་མགུ་བ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་རེད་བ། རྒྱལ་བ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་སྐབས་དེ་དུས་ཀྱི་མི་ཚང་མ་གིས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱེད་མཁན་ཅིག་ཡོད་རེད། དད་ དེ་འདྲའི་བྱུང་བ་མ་རེད། སངས་རྒྱས་ལ་ཡང་མི་དགའ་མཁན་དཔེ་མང་པོ་བྱུང་བ་རེད། གླེང་གཞི་ཟེར་གྱི་འདྲ་བོ་དེ་ཚོ་སྔོན་དུ་སངས་རྒྱས་ཀྱི་འགྲན་བཟོས་འགྲན་བསྡུར་བྱས་ནས་སངས་རྒྱས་ལ་དེ་ནས་ཁོ་གི་གནོད་པ་མང་པོ་བྱས། གང་ཡང་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཁོ་རང་གི་ངོས་ནས་ཅིག་སངས་རྒྱས་བཀྲོངས་ཡག་གི་བསམ་བློ་དེ་འདྲའི་འཁོར་ནས་ཁོས་དཔེ་གནོད་པ་མང་པོ་བྱས་རེད། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ལ་སྐུར་པ་བཏབ་མཁན་དཔེ་མང་པོ་བྱུང་བ་རེད། དེ་བྱེད་དུས་རྒྱལ་བས་ཀྱང་ནི་མི་མགུ་ན་ཟེར་ནས་སངས་རྒྱས་ཀྱིས་ཀྱང་སེམས་ཅན་ཐམས་ཅད་མི་ཡོངས་སུ་རྫོགས་པ་དེ་མགུ་བ་ཅིག་མི་ཡོངས་སུ་རྫོགས་པ་སུ་ཡིན་ན་ཡང་ཚང་མ་དེ་སངས་རྒྱས་ཀྱིས་དེ་ནས་མགུ་བ་ཅིག་གནང་ཐུབ་ཡོད་མ་རེད། རྒྱལ་བས་ཀྱང་ནི་མི་མགུ་ན། གནང་མ་ཐུབ་ཟེར་གི་རེད་བ། ད་སེམས་ཅན་སོ་སོའི་ཁམས་དང་མོས་པའི་དབང་གིས་སངས་རྒྱས་ལ་ཡང་མ་དད་མཁན་མི་དགའ་མཁན་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་བདག་འདྲས་སྨད་པ་སྨོས་ཅི་དགོས། དེ་བྱེད་དུས་ད་ང་རང་འདྲ་བོ་བྱས་ན་དེ་སངས་རྒྱས་དང་བསྟུན་ན་ཁོ་གནམ་དང་ས་འདྲ་བོ་ཞིག་རེད་བ། ཧ་ལས་པ་གི་ད་སངས་རྒྱས་ཟེར་གྱི་དེ་དཔེར་ན་ཡོན་ཏན་ཡོངས་སུ་རྫོགས་པ་སྐྱོན་རྩ་ནས་མེད་མཁན་རེད། སོ་སོ་ཡིན་ན་ད་སྐྱོན་མང་པོ་ཡོད་མཁན་ཡོན་ཏན་མེད་མཁན་འདི་འདྲའི་གཅིག་ལ། མི་ཚང་མ་གི་མགུ་བ་མེད་པ་མི་མགུ་བ་གཅིག་སྨད་ར་བྱེད་པ་ཡོད་མཁན་བཤད་མ་དགོས་པ་རེད་བསམ་ནས་འོ་སེམས་ཤུགས་མ་ཆག་པ་བྱས་ནས་དེ་འདྲ་བྱེད་དགོས། བདག་འདྲས་སྨད་པ་སྨོས་ཅི་དགོས་ཞེས། དེ་བས་འཇིག་རྟེན་བསམ་པ་དང་སེམས་ཅན་བསྙེངས་པ་མེད་པར་སྨོན། དེ་བས་འཇིག་རྟེན་བསམ་པ་རྒྱུ་མཚན་དེ་ལྟ་བས་ན། འཇིག་རྟེན་བསམ་པ་དང་ཟེར་དུས་འཇིག་རྟེན་དེ། ད་སྣོད་སོ་སོ་གི་ཅིག་སྔ་མའི་བསྡད་ས་གི་ཁྱིམ་ནང་རྒྱུ་དཔལ་འབྱོར་ལོངས་སྤྱོད་ཡིན་ན་རེད། དེ་ག་ནང་བཞིན་གྱི་གྲོགས་མཛའ་བཤེས་སྤུན་ཀྱག་ཡིན་ན་རེད། དེ་སོགས་ལ་ཞེན་ཆགས་མེད་པའི་སྒོ་ནས་བཏང་སྟེ་དབེན་པའི་གནས་སུ་འགྲོ་དགོས་པ་ཡིན་ཞེས་དགོངས་ཀྱང་། སེམས་ཅན་བསྙེངས་པ་མེད་ལ་སྨོན། བསྙེངས་པ་ཅན་ལ་མི་སྙན་བརྗོད། རང་གཞན་འགྲོགས་དཀའ་དེ་དག་གི། དགེ་བ་ཇི་ལྟར་ཤེས་པར་འགྱུར། དེ་ད་སེམས་ཅན་ཟེར་གྱི་དེ་འདི་འདྲ་ཅིག་རེད། རོ་མི་གི་རང་གཤིས་ཀ་དེ། བསྙེངས་པ་མེད་ལ། སེམས་ཅན་བསྙེངས་པ་མེད་ལ་སྨོན་ཟེར་གྱི། བསྙེངས་པ་མེད་པའང་རྒྱུ་མེད་མཁན་དེ་ཡིན་ན་མི་ཚོ་གིས་སྨད་ར་བྱེད་ཀྱི་རེད། ཁོ་སྤྲང་པོ་རེད། ཁོ་མ་འཇོན་མཁན་རེད་ཟེར་ནས་ཡང་དེ་ལ་སྨོད་པ་བྱེད། བསྙེངས་པ་ཅན་ལ་མི་སྙན་བརྗོད། ཡང་རྒྱུ་ཡོད་མཁན་ཅིག་ཡིན་ན་རེད་བ། རྒྱུ་ཡོད་མཁན་དང་ཐོབ་ཡོད་མཁན་གྱི་མི་ཆེན་པོ་ཞིག་ཡིན་ན་ཡང་ཁོས་གཅིག་བྱས་གཅིག་གཉིས་མི་གཉིས་བྱས་མ་རེད་ཟེར་ནས་ཡང་ཁོ་ལ་ཡང་ཁ་བཏང་། མི་ཆེན་པོ་ལ་ཁ་བཏང་མཁན་མང་པོ་ཡོང་གི་རེད་བ། དེ་འདྲ་བྱེད་དུས་བསྙེངས་པ་མེད་མཁན་ལ་མི་སྙན་པ་བརྗོད་ཀྱི་རེད། རང་གཞན་འགྲོགས་དཀའ་དེ་དག་ལ། ད་ཅིག་ག་རེ་བྱས་ན་ཡང་། ག་རེ་བྱས་ན་ཡང་སེམས་ཅན་ཟེར་གྱི་དེ་མི་ཟེར་གྱི་དེ་ཁམས་དང་མོས་པ་དང་མི་འདྲ་བ་ཡིན་དུས་འགྲོགས་དཀའ་བ་དེ་མཉམ་དུ་བསྡད་ཁག་པོ་ཡོད་པ། དེ་འདྲའི་གི་མཉམ་དུ་བསྡད་ན་ཅིག་མཐུན་པོ་དང་ཡག་པོ་འདྲ་བོ་ཅིག་དཔེ་དཀའ་ལས་ཁག་པོ་ཡིན་པ། དེ་འདྲ་བྱེད་དུས་རང་གཞན་གྱི་འགྲོགས་དཀའ་བ་དེ་དག་གིས། དགའ་བར་ཇི་ལྟར་སྐྱེ་བར་འགྱུར། དེ་དག་ཐམས་ཅད་ཀྱིས་རང་དགའ་བའམ་རང་ལ་མགུ་བ་ཇི་ལྟར་ན་སྐྱེ་བར་འགྱུར། སྐྱེ་བར་མི་འགྱུར་ཞེས། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བར་མི་འགྱུར་བས། བྱིས་པ་འགའ་ཡང་ཤེས་མི་ཤེས། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཞེས་བྱ་བ་སྟེ། རྒྱུ་མཚན་གང་གི་ཕྱིར་ཟེར་ན། ད་འདི་རྩ་བ་ཐུག་ས་འདྲ་བོ་དེ་རེད་བ། སེམས་ཅན་སུ་འདྲ་ཡིན་ན་ཡང་། ངར་འཛིན་ཟེར་མི་ཞིག་ཡོད་རེད་བ། ངའོ་སྙམ་པའི་གི་འཛིན་པ་ཅན། ང་རང་ང་ཡིན་བསམ་བསམ་ཅན། དེ་བྱེད་དུས་དང་པོ་དེ་ད་སོ་སོ་རྩ་ཆེ་ཤོས་དེ་ང་བརྩི་གི་ཡོད་རེད་བ། ང་རང་བརྩི་གི་ཡོད་རེད་བ། ང་ཡིན་བསམ་ནས། དེ་ནས་གཉིས་པ་ཨང་གཉིས་པ་གསུམ་པ་དེ་ད་གཞན་པ་ཅིག་ལ་ཕར་བསམ་བློ་གཏང་དགོས་ཀྱི་རེད། དེ་འདྲ་བྱེད་དུས་རྒྱུ་མཚན་གང་གིས་ཞེ་ན། བྱིས་པ་སོ་སོ་སྐྱེ་བོ་རྣམས་ནི། རང་དོན་མེད་པ་ལ་དགའ་བར་མི་འགྱུར་བས། བྱིས་པ་སོ་སོ་སྐྱེ་བོ་ད་ཅིག་ཆོས་ལ་མ་ཞུགས་མཁན་ཡིན་ན་འཇིག་རྟེན་ཕལ་པ་གི་ཁྱིམ་པ་ཕོ་མོ་དེ་འདྲ་ཡོད་རེད་བ། གང་ཡང་ཞིང་པ་འབྲོག་པ་བཟོ་གྲྭ་བཟོ་པ་གི་ལས་ཀ་ལས་མཁན་དེ་འདྲ་ཡིན་ན། དེ་ཚོ་ཁོང་བསམ་བློ་གཏོང་སྟངས་ག་འདྲ་ཅིག་ཡོད་རེད་ཟེར་ན། སོ་སོ་གཙོ་བོ་རང་དོན། རང་ཡག་པོ་བྱུང་ན་བསམ་ནས་ད་སོ་སོ་གི་ཟས་གོས་གནས་མལ་དེ་འདྲའི་གི་ཆེད་དུ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། རང་དོན་ནི་མེད་པར་དགའ་བར་མི་འགྱུར་བས། སོ་སོ་ཡག་པོ་བྱུང་ཡོང་ན་དགའ་གི་རེད། སོ་སོ་ཡག་པོ་མེད་ན་ཨ་ནི་དགའ་གི་མ་རེད། སུ་ཡིན་ན། དེ་འདྲ་བྱེད་དུས་བྱིས་པ་འགའ་ཡང་ཤེས་མི་ཤེས། དེ་བཞིན་གཤེགས་པ་རྣམས་སོ། བྱིས་པ་སོ་སོ་སྐྱེ་བོ་ཐ་མལ་པ་སུ་ཡང་བཤེས་ཟེར་ན་གྲོགས་པོ་མཛའ་བཤེས། མཐར་ཐུག་པའི་གི་མཛའ་བཤེས་ཟེར་གི་ཡོད་རེད། ད་བསླུ་བ་མེད་པ་གི་བཤེས་ཟེར་རྒྱུ་དེ་དཔེ་དཀའ་ལས་ཁག་པོ་ཅིག་རེད། སུ་ཡིན་ན་དང་པོ་སོ་སོ་རང་དོན་དུ་གཙོ་བོ་འཛིན། ཨ་ནི་གཞན་དེ་འདྲའི་འཛིན་པ་ཡིན་དུས། མཐར་ཐུག་པའི་གི་མཛའ་བཤེས་ཟེར་རྒྱུ་དེ་ཡོད་མ་རེད་ཟེར་ནས་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར། འོ་འདི་འདྲ་བྱེད་དུས་ད་འདི་འདྲའི་གི་ཅིག་གཙོ་བོ་ག་རེ་གསུང་དགོས་རེད་ཟེར་ན། དབེན་པའི་ཡོན་ཏན་དྲན་དགོས་ཀྱི་ཡོད་རེད། འདི་ང་ཚོ་ནམ་རྒྱུན་གྱི་མི་གི་བསམ་བློ་གཏོང་སྟངས་དང་མ་འདྲ་བ་ཅིག་རེད་བ། ནམ་རྒྱུན་མི་གི་བསམ་བློ་གཏོང་སྟངས་ནི་ལྷ་བ་བརྩི་ཞིང་། ནམ་རྒྱུན་ང་ཚོ་ གཅིག་སྤྱི་ཚོགས་ཀྱི་ནང་དུ་བསམ་བློ་གཏོང་སྟངས་ཅིག་ག་རེ་རེད་ཟེར་ན། མི་དང་གྲོགས་པོ་མཛའ་བཤེས་སྤྱིར་བཏང་བཟོ་དགོས་ཀྱི་ཡོད་རེད་བ། བཟོ་དགོས་ཀྱི་ཡོད་རེད་དེ། དེ་ཙམ་གྱིས་རེད་མ་གཏོགས་པའི་གི་དེ་ལས་ལྷག་པ་ཅིག་ཡོད་མ་རེད་བ། མི་ལ་མ་བསྟུན་པ་གི་དེ་ལས་ལྷག་པ་ཅིག་བཟོ་ས་ཅིག་ཡོད་མ་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ལས་ལྷག་པ་ཞིག་ད་ལྟ་ནས་གནས་དབེན་པ་གི་གནས་སུ་འགྲོ་ནས་སྒོམ་བརྒྱབ་ནས་བསམ་གཏན་སྒོམ་དེ་འདྲ་བྱས་པ་ཡིན་ན། མི་གི་བསམ་བློ་བཏང་མ་ཐུབ་ཡ་ཞིག་མི་གི་སྒྲུབ་མ་ཐུབ་པ་ཞིག་གྲུབ་འབྲས་ཅིག་ཐོན་གྱི་ཡོང་གི་ཡོད་རེད། འོ་དེ་འདྲ་བྱེད་དུས་ད་དེའི་དམིགས་ཡུལ་ཆེན་པོ་ཅིག་བཟུང་ནས། དེ་ནས་འཇིག་རྟེན་གྱི་གཉེན་པ་དང་བཀུར་སྟི་ཡིན་ན་རེད། གྲོགས་པོ་དང་གྲོགས་མོ་མཛའ་བཤེས་ག་རེ་ཡིན་ན་ཡང་དེ་ཚོ་གནས་སྐབས་སྤངས་ནས་བཞག་ནས། དེ་ནས་འགྲོ་དགོས་ཀྱི་ཡོད་རེད་ཟེར། འོ་དེ་གསུངས་པས། དེ་ཡིད་ཀྱི་བ་ནང་གི་གསུངས་ཟེར། ད་འདི་འདྲ་བྱས་ནས་དཔེར་ན། བཅུད་ཀྱི་སེམས་ཅན་མི། གྲོགས་པོ་དང་ཡང་ཆགས་པ་མེད་པར་སྤངས། དེ་ནས་ཅིག་བསྡད་ས་གི་གནས་ཚང་དང་ཁང་པ་དང་གཉེན་པ་དང་གྲགས་པ་དེ་སོགས་ལ་ཡང་ཞེན་ཆགས་མེད་པར་སྤངས་ནས། སོ་སོ་སྐྱེ་བོ་དེ་ནས་ཅིག་རི་ཁྲོད་ཟེར་ན་ནགས་འདྲ་བོ་ཤིང་ནགས་འདྲ་བོ་ཕུག་པ་འདྲ་བོ་དེ་འདྲའི་གི་ས་ཆ་ཅིག་ལ་སྒོམ་བརྒྱབ་ནས་སླེབས་པ་ཡིན་ན། དེ་ནས་སླེབས་ཚར་དུས་ད་དེ་ནས་ས་ཆ་དེ་སྐྱིད་པོ་རེད། དཔེ་ང་རང་མི་གི་རྙོག་དྲ་བཤད་མཁན་མེད་པ། དེ་ནས་ཅིག་སོ་སོ་གི་དམིགས་ཡུལ་གྲུབ་འབྲས་སྒོམ་བརྒྱབ་ནས་ཞི་གནས་ཏིང་ངེ་འཛིན་ཐོབ་དགོས་ཀྱི་རེད། དེ་འདྲའི་གི་ཐོབ་ས་གི་མཐུན་རྐྱེན་ཕུན་སུམ་ཚོགས་པ། ཡག་པོ་རེད་བསམ་ནས་ད་དགའ་བ་སྒོམ་དགོས་ཀྱི་རེད། དཔེ་ཡག་པོ་རེད་བསམ། ད་འདི་ན་སླེབས་ཚར་རེད། སོ་སོ་གི་ཅིག་ཆགས་པ་བྱེད་ས་མེད། ཚང་མ་སྤངས་ནས་སྐྱིད་པོ་ཅིག་རི་ཁྲོད་གངས་རི་དེ་འདྲ་བོ་དེ་འདྲ་འགྲོ་ན་ཡང་དེ་ན་འགྲོ་ཚར་རེད། སྐྱིད་པོ་མི་འདུག་བསམ་ན་དེ་ནས་ཡང་བསྡད་ཐུབ་མ་རེད་བ། ད་སྔ་མ་མི་ཡོད་དེ་འདྲ་འགྲོ་གི་ཡོད། བོད་ནས་སྔོན་མ་མང་པོ། ད་མི་ཁ་ཤས་དེ་འདྲའི་བྱས་ནས་སོ་སོ་གཅིག་པོ་རྒྱུགས་འགྲོ་ནས། དེ་ནས་རི་མགོ་དེ་འདྲའི་གངས་ཡོད་ས་དང་དེ་ནས་ཕུག་པ་ཡོད་ས་དེ་འདྲའི་སོ་སོ་གཅིག་པོ་བསྡད་གི་ཡོད་རེད། སོ་སོ་གཅིག་པོ་དེ་དེ་ནས་ཁ་ལག་སྤྲད་མཁན་མི་གཅིག་གཉིས་མ་གཏོགས་ཧ་མ་གོ་བ། ད་དེ་འདྲའི་ལ་དེ་ནས་སྒོམ་བརྒྱབ་ནས། དཔེར་ན་གནའ་སྔ་མོ་ཡིན་ན་རྩམ་པ་ཡོད་རེད། ད་བོད་རྩམ་པ་འདི་རི་བོ་གང་བཟོས་ནས་དེ་ནས་ཆུ་ནང་འདི་འདྲའི་རྩམ་པ་འདི་གང་སར་བཏབ། དེ་འཐུང་དེ་ཟ། དེ་དེ་འདྲའི་བྱས་ནས་ད་མི་ལ་རས་པ་དེ་ཚོ་དེ་འདྲའི་བྱས་ནས་བཞུགས་ཡོད་རེད་བ། རི་མགོ་ལ། འོ། ད་དེ་འདྲའི་བྱས་ནས་བཞུགས་ནས་དེ་ནས་ཅིག་མཐུན་རྐྱེན་དུ་དེ་འདྲ་ཡོད་མ་རེད། མི་ནང་བཞིན་གྱི་ཁང་པ་དང་ཟ་མ་དང་དེ་ཚོ་ཡོད་མ་རེད་དེ། སེམས་ལ་དེ་ནི་དཔེ་སྐྱིད་པོ་ཡོང་གི་ཡོད་རེད། ཞི་བདེ་ཅིག་བྱས་ནས་གཞན་དང་མ་འདྲ་བའི་གི་ཚོར་སྣང་སྐྱིད་པོ་ཡོང་གི་ཡོད་རེད། འོ་དེ་འདྲའི་ཅིག་ཡོད་ན་དེ་ནི་ད་ཏིང་ངེ་འཛིན་ཟེར་གྱི་དེ་དངོས་གནས་ཀྱི་ཅིག་མི་གི་རྩ་ནས་བསམ་བློ་ཡུལ་དུ་འཁོར་མ་ཐུབ་ཡག་གི་ཡོན་ཏན་བཤད་གི་ཡོད་རེད། སེམས་སྟེང་དུ་ཡོན་ཏན་གྱི་ཟེར་གྱི་དེ་སྐྱེ་ཐུབ་གི་ཡོད་རེད། འོ་དེ་བྱས་ད་དེ་བྱས་དུས་དབེན་པའི་ཡོན་ཏན་དྲན་པ་ཟེར་གྱི་དེ་རེད་བ། ད་གནས་དབེན་པ་སླེབས་ཚར་དུས། གནས་དབེན་པ་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན་འདི་བཤད་གི་རེད། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར་རོ་ཞེས་བྱ་བ་སྟེ། འདི་གནས་དབེན་པ་སླེབས་ཡོད་ན་ད་ཡག་ཤོས་རེད་བ། གནས་དབེན་པ་སླེབས་ནས་དེ་འདྲའི་མེད་ན་ཡང་ད་ལྟ་ང་རང་ད་གནས་དབེན་པ་དེ་འདྲའི་གི་འགྲོ་ལུགས་ཀྱི་ཆ་རྐྱེན་མེད་ན་ཡང་མ་འོངས་པ་ལ་ང་འདི་འདྲའི་ཅིག་གི་གནས་དབེན་པ་དེ་འདྲའི་ཅིག་ལ་སྒོམ་བརྒྱབ་ནས་ང་རང་སྐྱིད་པོ་བསྡད་ཡག་གི་གོ་སྐབས་ཅིག་ག་དུས་ཡོང་ན་དེ་འདྲ་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱག་དགོས་ཀྱི་རེད། ཚེ་འདི་ལ་ཡིན་ན་རེད། ཚེ་འདི་མ་ཡིན་ན་སྐྱེ་བ་རྗེས་མ་གི་ནང་སུ་ཡིན་ན་དེ་ནི་མི་མེད་ཀྱི་ས་ཆ་སྟོང་པ་འདི་འདྲ་ཅིག་ལ་སོ་སོ་འཚོ་གོས་ཟ་མ་དེ་ཚོ་དཀྱུས་མ་ཅིག་ལོངས་སྤྱོད་ནས་སོ་སོ་སྐྱིད་པོ་གི་སྒོམ་བརྒྱབ་ནས་དེ་ནི་དཔེ་བསམ་པ་སྐྱིད་པོ་བྱས་ནས་ག་དུས་ང་འདི་འདྲའི་གི་གོ་སྐབས་བཟང་པོ་ཞིག་ཐོབ་ན་བསམ། ཐོབ་པ་ཤོག་བསམ་སྨོན་ལམ་རྒྱག་དགོས་པ་རེད། དཔེར་ན་འདི་གསུངས་པ་ད་ནགས་ན་ཤིང་ནགས་དེ་འདྲའི་གི་ནང་དུ་ད་རི་དྭགས་མང་པོ་ཡོད་རེད་བ། རི་དྭགས་དང་དེ་ནི་བྱ། དེ་ནི་ཤིང་འདྲ་མི་འདྲ། མེ་ཏོག་དེ་འདྲའི་ཡོད་པ་ཡིན་ན་དེ་རྣམས་ད་འདི་ཚོ་ག་རེ་ཟེར་ན་མི་སྙན་མི་བརྗོད་ཅིང་ཟེར་ན་འདི་ཚོ་གི་ང་ལ་ནི་སྐད་ཆ་གཅིག་སྡུག་ཅག་གང་ཡང་ཁོ་ཚོ་གི་བཤད་གི་མ་རེད་ཟེར། བྱ་དང་རི་དྭགས་དང་ཤིང་ཤིང་ཡིན་ན་ཁོ་རང་ཁོ་རང་ཚོ་སྐད་རྒྱབ་དེ་རེད་མ་གཏོགས་ང་ལ་ཅིག་བསམ་པ་ལ་ཕོག་ཐུག་འགྲོ་ཡ་སྐད་ཆ་གང་ཡང་བཤད་གི་མ་རེད་བ། མི་སྙན་མི་བརྗོད་ཅིང་། འགྲོགས་ན་བདེ་བ་དེ་དག་དང་། དེ་དག་དང་མཉམ་དུ་བསྡད་པ་ཡིན་ན་ཁོ་ཚོ་དང་དཔེ་ལྷོད་པོ་བྱས་ནས་འགྲིག་པོ་བྱས་ནས། སྔོན་མ་ད་རི་ཁྲོད་འཛིན་མཁན་དེ་འདྲའི་ཁ་ཤས་ལ་བྱང་ཆུབ་སེམས་དཔའ་ཟེར་དེ་ཡིན་དུས་རི་དྭགས་མང་པོ་འཁོར་དགོས། རི་དྭགས་ཚོ་བྲོས་འགྲོ་དགོས་པ། མི་འགྲམ་བསྡད་མཉམ་དུ་བསྡད། བྱ་དེ་ཚོ་ཡང་མཉམ་དུ་ཡོང་། དེ་ནས་གཅན་གཟན་དེ་འདྲ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡིན་དུས་དེ་འདྲའི་གི་གནོད་པ་མི་བྱེད། གནོད་པ་བྱེད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་དེ། འོ་འདི་འདྲ་ཡོང་གི་རེད། དེ་ཡིན་དུས་ནམ་ཞིག་ལྷན་ཅིག་གནས་པར་འགྱུར། དེ་འདྲ་བོ་དང་ལྷན་ཅིག་ཏུ་ད་ལྟ་སོ་སོ་གནས་མེད་ན་ཡང་མ་འོངས་པ་དེ་འདྲའི་གི་གོ་སྐབས་ཅིག་ག་དུས་རག་གི་ཡོད་ན་བསམ། རག་པ་ཤོག་བསམ་ནས་སྨོན་ལམ་བརྒྱབ། ཕུག་གམ་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་བའི། ཆགས་པ་མེད་པར་འགྱུར་ཞིག་གུ། ཕུག་ཟེར་དུས་བྲག་ཕུག་ཟེར་ཡོད་རེད་བ། ཕུག་པ། ས་ཕུག་དང་བྲག་ཕུག་ཟེར། ད་སྔ་མོའི་རྒྱ་གར་ལ་ཡིན་ན། རྒྱ་གར་གྲུབ་ཐོབ་དེ་ཚོ་བསྡད་ས་རེད་ཟེར་ནས་ཕུག་པ་ཁོ་རང་བྲག་ཁོ་རང་ཡར་བརྐོ་རྡོ་གི་ཡར་བརྐོ་དེ་ནས་ཁང་པ་ནང་བཞིན་བཟོ་ནས་སྒེའུ་ཁུང་དང་དེ་ནས་གདན་ཁྲི་དང་ཚང་མ་ཡོད་པ་དེ་འདྲ་བཟོ་འདུག་སྔ་མ་སྔ་མ་དེ་འདྲའི་གི་དུས་ཚོད་གཅིག་ལ་དེང་སང་མཇལ་རྒྱུ་ཡོད་རེད། ད་དེ་མ་ཡིན་པའི་རང་བྱུང་གི་ཕུག་པ་ཟེར་དེ་འདྲ་ཡོད་རེད། ཡང་ཁོ་རང་སྔ་མ་ནས་དེ་འདྲའི་ཕུག་པ། ས་གི་ཕུག་པ་རྡོ་གི་ཕུག་པ་དེ་འདྲའི་དང་དེ་ནས་ལྷ་ཁང་སྟོང་པ་ས་སྟོང་པ་དེ་འདྲའི་ལྷ་ཁང་སྟོང་པ། ཡང་ན་ལྗོན་ཤིང་གི་དྲུང་ཟེར་ནས་ཤིང་གི་དྲུང་། ཤིང་ནགས་ཡག་པོ་དེ་འདྲ་གི་འོག་བསྡད་པ་ཡིན་ན་ཆར་པ་བརྒྱབ་ན་ཆར་པ་རྩ་ནས་མར་མ་བབས་ཡག་གི་ཤིང་དེ་འདྲ་ཆེན་པོ་ཡོད་རེད། འོ་དེ་འདྲའི་གི་དྲུང་དུ་གནས་བཅས་ཏེ། ནང་བཞིན་རྒྱབ་ཏུ་མི་ལྟ་བ། ད་འདི་འདྲའི་ལ་བལྟས་པ་ཡིན་ན་རྒྱབ་དེ་དེ་སོ་སོར་ལྟ་ཡ་ཞིག་གང་ཡང་ཡོད་མ་རེད་བ། སོ་སོ་གི་སྲུང་རྒྱུ་ཟེར་ཞིག་གང་ཡང་ཡོད་མ་རེད་བ། དཔེར་ན་མི་ལ་རས་པ་བཞུགས་པ་ནང་བཞིན་རེད། ག་རེ་ཟེར་ན་རྐུན་མ་དེ་འདྲ་སླེབས་སོང་ན་ཡང་དེ་ནི་ཞེད་དགོས་ཡ་དང་སྐྲག་དགོས་ཡ་གང་ཡང་ཡོད་མ་རེད། ཁུར་ཡ་གང་ཡང་ཡོད་མ་རེད། དེ་འདྲ་བྱེད་དུས་རྒྱབ་ཏུ་མི་ལྟ་ཞིང་། ཆགས་པ་མེད་པར་འགྱུ་ཞིང་བསྐུར། གང་ལ་ཡང་ཞེན་ཆགས་སྐྱེ་ས་མེད་པ། སོ་སོ་གི་གཅིག་རྒྱུ་དེ་ཡིན་ན་བརླག་འགྲོ་ཡོང་བསམ་བསམ་འདྲ་བོ་ཞིག་དང་། ཁང་པ་ནི་རལ་འགྲོ་ཡོང་བསམ་བསམ་འདྲ་བོ་ཞིག་དང་། འོ་དེ་ནི་གཅིག་ད་དེང་སང་ཡིན་ན་རྦད་དེ་གནས་ཚུལ་ཁ་ཁ་རེད་ཟེར་བ་ཤེས་ཐོག་ཁོ་རང་འགྱུར་བ་འགྲོ་ནས། འདྲ་མི་འདྲ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་བྱེད་དུས། དེ་འདྲས་ཀྱི་རྣམ་རྟོག་མེད་པ་ཞིག་ནང་བཞིན་འབྱུང་གི་རེད་བསམ་ནས་ཆགས་པ་མེད་པར་འགྱུ་ཞིང་བསྐུར་ཞེས། འབྱུང་བར་ཤོག་ཟེར། ས་ཕྱོགས་བདག་གིས་བཟུང་མེད་པར། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནང་བཞིན་བདག་ནི་གནས་པར་འགྱུར། ད་ས་ཕྱོགས་བདག་གིར་བཟུང་མེད་པ་ཟེར་གྱི་དེ། སྤྱིར་བཏང་ནས་ཡང་སྔ་མའི་གི་དུས་ཚོད་འདི་འདྲ་ཡིན་པ་རེད། སྔ་མ་གི་དུས་ཚོད་ཡིན་ན། བདག་གིར་བཟུང་ཟེར་དུས་སོ་སོ་གི་ད་མི་གི་བེད་སྤྱོད་གཏོང་ཐུབ་ཡག་གི་ཞིང་ཁ་ཡིན་ན་རེད། འབྲོག་པ་ཡིན་ན་རེད། ཤིང་ནགས་ཡིན་ན་རེད། གཅིག་ཡོད་རེད་བ། དེ་རེད་མ་གཏོགས་ད་མི་མེད་ས་གི་དཔེར་ན་ཀི་ལོ་མི་ཊར་མང་པོ་གི་ས་གི་ས་སྟོང་པ་དེ་འདྲ་ལ་བདག་པོ་ཟེར་ནས་མི་ས་ཡོད་ས་མ་རེད། སྔོན་མ་ཡིན་ན། ད་དེང་སང་ཡིན་ན་སྤྱིར་བཏང་ཁོ་ས་ལ་བདག་པོ་མེད་པ་ཞིག་ཡོང་གི་མ་རེད་བ། ཡང་ན་གཞུང་གི་ས་རེད། ཡང་ན་སྒེར་གྱི་ས་རེད། རྒྱལ་ཁབ་སོ་སོ་གི་ས་གི་ས་མཚམས་གཅོད་ཚར་དུས་ས་གི་བདག་པོ་མེད་པ་ང་གི་ཡིན་དེ་ཟེར་ན་དེ་བཅུག་ག་མ་རེད། དེ་འདྲའི་ས་གཅིག་གི་སྐོར་དུ་བསྡད་པ་ཡིན་ན་གཞུང་གི་ཡང་གཅིག་ལབ་དགོས་ཀྱི་རེད་བ། ད་དེ་སྔ་མའི་གི་དུས་ཚོད་ཡིན་ན་འདི་འདྲ་རེད། ས་དཔེར་ན་ས་སྟོང་པ་འདི་འདྲའི་གཅིག་ལ་འགྲོ་ནས་བསྡད་པ་ཡིན་ན་དེ་ལས་ས་ལ་ང་ཡིན་ཟེར་མཁན་གྱི་བདག་པོ་ཟེར་ནས་གང་ཡང་ཡོད་ས་མ་རེད། དེ་བསྡད་མི་ཆོག་ཟེར་མཁན་ཡོང་གི་ཡོད་མ་རེད། སོ་སོ་སོ་གི་ས་སྟོང་པ་དེ་འདྲ་ལ་བསྡད་པ་ཡིན་ན། འོ་དེ་བཤད་གི། ས་ཕྱོགས་བདག་གིར་བཟུང་མེད་པ་ཟེར། ད་ཤིང་ནགས་ཡོད་ས། སྤང་ཡོད་ས། ས་སྟོང་པ་དེ་འདྲའི་ཆུ་ཡོད་ས་ལ། སོ་སོ་སྐྱིད་པོ་བསྡད་ནས་དེ་ལ་བསྡད་མི་ཆོག་ཟེར་ནས་ལབ་མཁན་ཡང་མེད་པ། ངའི་གི་ཡིན་ཟེར་ནས་ས་ཆ་དེ་འཕྲོག་འགྲོ་མཁན་ཡང་མེད་པ། དེ་འདྲ་གཅིག་ལ། རང་བཞིན་གྱིས་ནི་ཡངས་རྣམས་སུ། དཔེར་ན་རང་ཁོ་ས་ཡི་གུ་ཡངས་པོ་རེད་བ། དེ་ནི་ས་སྟོང་པ་དབེན་པ་དེ་འདྲ་ཅིག་གི་ནང་དུ་སོ་སོ་གར་རྒྱུག་ན་གར་འགྲོ་ན་དེ་ས་ཡངས་པོ་རེད། གུ་ཡངས་པོ་རེད། འདི་ནི་ལུང་པ་ཁང་པ་གྲོང་པ་འདྲ་ཅིག་ནང་བསྡད་དགོས་ན་གུ་ཡངས་པོ་ཡོད་མ་རེད་བ། ད་སོ་སོ་ལམ་ཁ་ཅིག་དེ་སོ་སོ་ཁང་པ་དེ་མི་ཁང་པ་ཡོད་ས་ལ་ཡང་གད་སྙིགས་འདྲ་ཅིག་གཡུག་ན་མི་ཚོ་བཀའ་བཀྱོན་བཏང་འོང་གི་རེད་བ། ད་འདི་ས་སྟོང་པ་དེ་འདྲ་ཅིག་ནང་སོ་སོ་ག་བ་འགྲོ་ག་རེ་བྱས་ན་ཡང་ཁོ་གུ་ཡངས་པོ་ཡོད་དུས་རང་བཞིན་གྱིས་ཡངས་པོ་རེད། གུ་ཡངས་པོ་རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པར། ནང་བཞིན་བདག་གིས་གནས་པར་འགྱུར། ད་འདི་འདྲའི་གི་ས་ཆ་ཅིག་ལ་སོ་སོ་རང་དབང་གིས་ལོངས་སྤྱོད་ཆོག་པ་རེད་བ། སོ་སོ་ག་བ་བསྡད་ན་ཨ་ནི་སོ་སོ་གི་ཅིག་ཁ་ལག་འདྲ་བོ་ག་བ་བཟོ་བསམ་ན་ག་རེ་བྱེད་བསམ་ན་དེ་ནས་གི་བེད་སྤྱོད་ཆོག་པ། དེ་ནས་ཡང་དེ་ལ་ཆགས་པ་མེད་པ། ད་འདི་ས་ཆ་སྟོང་པ་འདི་ང་རང་གི་ཡིན། མི་གཞན་དག་གི་འཕྲོག་འགྲོ་ཡོང་བསམ་བསམ་གི་དེ་འདྲའི་གི་ཡང་ཆགས་པ་མེད་པ་རེད་བ། འདི་ས་ཆ་དེ་ངའི་གི་ཡིན། མ་འོངས་པ་ངས་འདི་ན་ཁང་པ་རྒྱག་གི་ཡིན་བསམ་བསམ་དེ་འདྲའི་བསམ་བློ་ཡོད་མ་རེད། ང་འདི་སྐབས་འདི་ན་སྒོམ་བརྒྱབ་ནས་བསྡད་ས་གི་སྐུ་ཚུགས་ས་ཅིག་རེད་མ་གཏོགས་པའི་གི་དེ་བདག་ཏུ་བཟུང་ནས་ས་ཆ་འདི་ངའི་གི་ཡིན་བསམ་བསམ་དེ་འདྲའི་གི་བསམ་བློ་འཁོར་གི་ཡོད་མ་རེད། རང་དབང་སྤྱོད་ཅིང་ཆགས་པ་མེད་པར། ནང་བཞིན་བདག་ནི་གནས་པར་འགྱུར། འོ་དེ་འདྲ་བོ་ཅིག་ད་གོ་སྐབས་ག་དུས་རག་གི་ཡོད་ན་ང་རེད་བ། མ་འོངས་པ་དེ་འདྲ་ཅིག་ང་གོ་སྐབས་ཐོབ་པ་ཤོག་ས་ཆ་གུ་ཡངས་པོ། མི་གི་རྙོག་དྲ་བཤད་ས་མེད་པ། དེ་ནས་ག་ཟེར་གི་རེད། ཁོར་ཡུག་གཙང་མ། འབག་བཙོག་མེད་པ། དེ་འདྲའི་གི་ས་ཆ་ཅིག་ལ་དེ་ནས་སོ་སོ་གང་འདྲའི་དགའ་དགའ་ཅིག་སྒོམ་རྒྱབ་སྐྱིད་པོ་བྱས་ནས་བསྡད་ཆོག་ཡག་གི་གོ་སྐབས་ག་དུས་རག་གི་ཡོད་ན་བསམ། ནང་བཞིན་བདག་ནི་གནས་པར་འགྱུར་ཟེར་ནས་དེའི་སྨོན་ལམ་ཡན་ཆོད་བརྒྱབ། ལྷུང་བཟེད་ལ་སོགས་ཉི་ཚེ་བའི། སྐུ་ལ་མི་མཁོ་གོས་འཆང་ཞིང་། ལུས་འདི་སྦ་བར་མ་བགྱིས་ཀྱང་། འཇིགས་མེད་གནས་པ་ནང་བཞིན་འགྱུར། ད་འདིར་དཔེར་ན། རབ་བྱུང་ཕོ་མོ་ཡིན་ན། རབ་བྱུང་ཕོ་མོ་གཅིག་གི་དབང་དུ་བྱས་ནས་བཤད་པ་རེད་འདི། ལྷུང་བཟེད་ལ་སོགས་པ་ད་ཁ་ལག་ཟ་ས་གི་ལྷུང་བཟེད་དགོས་ཀྱི་རེད་བ། ཨ་ནི་སོ་སོ་གོན་ཡག་གི་ཆོས་གོས་རྣམ་པ་གསུམ་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་འདི་ཚོ་ཉི་ཚེ་བ་ཟེར་ན་གོང་ཆེན་པོ་དེ་འདྲ་མ་ཡིན་པ། དཔེར་ན་རྫ་མ་གི་ལྷུང་བཟེད་འདྲ་བོ། དེ་འདྲ་ཡོད་རེད་བ། སྔོན་མ་རྫ་གི་ལྷུང་བཟེད་འདྲ་བོ། ཨ་ནི་གོན་ཡག་ཡིན་ན་ཡང་སྤྱིར་བཏང་གི་ཅིག་གོས་གོང་ཆུང་ཆུང་དེ་འདྲ། དཀྱུས་མ། ཉི་ཚེ་བ། རྐུ་ལ་མི་མཁོ་བ། ད་འདི་འཕྲོག་སོང་ན་ཡང་ཁོ་ཕན་ཐོགས་ཡ་མེད་པ། སུ་གང་གི་མི་གཅིག་གི་རྐུ་མ་འདྲ་ཅིག་ཡོང་ན་འདི་ལས་ཞེད་སྣང་དང་འཚེར་སྣང་གང་ཡང་མི་དགོས་པ། རྐུ་ལ་མི་མཁོ་བའི་གོས་འཆང་ཞིང་། ལུས་འདི་སྦ་བར་མ་བགྱིས་ཀྱང་། ད་འདི་དེ་རེད། དེ་བྱེད་དུས་དེ་ནི་གང་ལྟར་སོ་སོ་གི་འཕྲོག་འགྲོ་ཡ་གི་ཅ་ལག་ཟེར་གང་ཡང་ཡོད་མ་རེད། ད་ཟ་མ་ཟ་ས་ཡིན་ན་རེད། སྔ་མ་མི་ལ་རས་པ་དེ་ནི་ཁོང་ཁ་ལག་བཟོ་ས་རྫ་མ་ཞིག་ཡོད་ས། རྫ་མ་ཞིག་དེ་ནི་རྫ་མ་དེའི་ནང་རི་ལ་ཟ་ཚོད་ཟེར་ནས་ཡོད་རེད། ཟ་ཚོད་ཟེར་ཚོད་མ་ཟ་ཟེར་གྱི། དེ་དེའི་ནང་ལ་བརྐོ། ད་ཤིང་ཡོད་རེད་བ། རི་ཁ་ཤིང་ཡོད་རེད་བ། མེ་ནང་། དེ་ནི་དེའི་ནང་ལ་ཟ་ཚོད་བརྐོ། དེ་ནི་འཐུང་། དེ་འདྲའི་བྱེད་བཅུག་དེ་རྐུ་མ་སླེབས་འོང་ན་གང་ཡང་འཕྲོག་འགྲོ་ཡ་དང་། ཞེད་དགོས་ཡ་གང་ཡང་ཡོད་མ་རེད། ཇག་པ་དང་གང་ཡང་ས་སྟོང་པ་དེ་འདྲ་བསྡད་ན་ཁྱོད་ཅ་ལག་ཆེན་པོ་བྱས་ནས་ཅ་ལག་རྫིག་པོ་དེ་འདྲ་བདག་པོ་སྤྲད་ན་དེ་ནས་ཇག་པ་གི་འཕྲོག་རྡུང་དེ་འདྲ་བྱེད་ཀྱི་རེད་བ། ད་དེ་འདྲའི་གང་ཡང་མེད་པར་སོ་སོ་གཅིག་པོ་དེ་འདྲ་གནས་ན་ཁོ་འཕྲོག་འགྲོ་ཡ་སུ་མེད་པ། མི་གི་མི་ལ་དགོས་ཡ་གི་ཅ་ལག་མེད་ན་ནི་མི་གི་ཁོ་སྨྱོན་པ་འདྲ་ཡིན་ན་མ་གཏོགས་ཁོ་རྡུང་མ་རེད་བ། གར་ཕྱིན་ཏེ། འོ་དེ་འདྲ་བྱས་ནས། ལུས་འདི་སྦ་བར་མ་བགྱིས་ཀྱང་། འཇིགས་མེད་གནས་པ་ནང་བཞིན་འགྱུར། ད་འདི་འདྲའི་གནས་བསྡད་དུས་ཡང་སྐབས་རེ་སོ་སོ་གི་ལུས་ལ་ཞེན་ཆགས་འདྲ་བོ་བྱས་ནས་རེད་བ། ཆགས་པ་འདྲ་བོ་དེ་འདྲ་བཤད་དགོས་འདུག་ན། ད་ལུས་དེ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ལུས་དེ་ལ་ཅིག་ཅིག་གོས་ཡག་པོ་གོན་དགོས་ཀྱི་འདུག་ཟས་ཡག་པོ་ཟ་དགོས་ཀྱི་འདུག་བསམ་བསམ་རེད། དེ་འདྲའི་འདྲ་བོ་བསམ་བློ་འཁོར་སོང་ན། ཞེན་ཆགས་སྤང་བའི་གི་ཆེད་དུ་འདི་འདྲ་བྱེད་དགོས་ཀྱི་རེད། དུར་ཁྲོད་སོང་ནས་གཞན་དག་གི། རི་བོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནང་བཞིན་མགོ་སྙོམས་བྱེད་པར་འགྱུར། ད་འདི་ཚོ་ཡང་སྔ་མོའི་སྔ་མོའི་གི་དུས་ཚོད་སྐད་ཆ་རེད་བ། ཞི་བ་ལྷ་གི་དུས་ཚོད་བྱས་ན་ལོ་1000་གི་སྔོན་རེད་ད། ད་འདི་འདྲའི་གི་དུས་ཚོད་ལ་ག་འདྲ་ཡོད་རེད་ཟེར་ན། དུར་ཁྲོད་ཟེར་དུས་རོ་བཞག་ས་གི་དུར་ཁྲོད་དུ་སོང་ནས་རོ་དེ་ག་སེ་གཡུག་བཞག་གི་ཡོད་ས་རེད་བ། དེང་སང་ཡིན་ན་རོ་དེ་འདྲ་གཡུག་གི་ཡ་ཡོད་མ་རེད། རོ་དེ་ཁོ་མེད་པ་བཟོ། རོ་དེ་ག་སེ་གཡུག་བཞག་དུས་དེ་ནས་རོ་དེ་ཚོ་བྱ་གིས་ཟ་གི་རེད། ཅེ་སྤྱང་དང་དེ་འདྲས་ཟ་གི། དེ་ནས་དུར་ཁྲོད་ནང་དུ་རུས་པ་དཔེ་མང་པོ་མཐོང་ཡ་ཡོད། དེ་མ་ཟད་པའི་གི་རོ་ཁོ་རང་ཡང་ད་རོ་གསར་པ་དང་རྙིང་པ་དེ་འདྲས་མང་པོ་མཐོང་རྒྱུ་ཡོད་ས་རེད་བ། འདི་འདྲའི་གི་ནང་དུ་འགྲོ་དགོས་ཀྱི་རེད། ད་དུར་ཁྲོད་ནང་དུ་འགྲོ་ནི་རེད་བ། ལྟ་ནི། ད་དུར་ཁྲོད་ནང་འགྲོ་ལྟ་ན་མི་གི་རོ་གསར་པ་དང་རྙིང་པ་རུས་པ་མང་པོ་མཐོང་གི་རེད་བ། ད་དེ་འདྲ་བྱེད་དུས་སོ་སོ་ལུས་དེ་ཡང་དེ་ག་རང་རེད། ང་རང་ལུས་དེ་ཡང་དུས་ཚོད་སྔ་ཕྱི་གི་རེད་མ་གཏོགས་འདི་དང་གཅིག་པ། དུར་ཁྲོད་ནང་ཡོད་པའི་རོ་དང་རུས་པ་འདི་ལ་གཅིག་པ་རེད་མ་གཏོགས་པའི་གི་འགྲོ་ས་གང་ཡང་ཡོད་མ་རེད། ཡོད་མ་རེད། ད་སུ་ཡིན་ན་ཡང་ཁོ་དུར་ཁྲོད་ནང་དུ་འགྲོ་མི་དགོས་མཁན་གྱི་མི་གཅིག་སུ་གཅིག་ཡོད་མ་རེད། དེ་བྱེད་དུས་རི་བོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནང་བཞིན་མགོ་སྙོམས་བྱེད་པར་འགྱུར་ཟེར། དུར་ཁྲོད་ནང་ཡོད་པའི་རུས་པ་དེ་མི་གི་རུས་པ་དང་མི་གི་རུས་པ་གི་མི་གི་མགོ་དང་དེ་འདྲ་ཡོད་རེད་བ། ད་མི་གི་ཐོད་པ་མགོ་རྐང་དེ་འདྲ་ཞིག་མཐོང་སོང་ན་ད་དུས་ཚོད་རིང་ཐུང་ཅིག་རེད་མ་གཏོགས་ང་རང་མགོ་དེ་ཡང་དེ་ག་རང་བཞིན་མ་འོངས་པ་འདི་ནང་བཞིན་རེད་བ། འདི་དང་གཅིག་པ་རེད་བ། འདི་དང་། དེ་ག་ནང་བཞིན་གྱི་ད་རོ་གི་རྐང་པ་རེད་བ། དེ་འདྲ་མཐོང་སོང་ན་ང་རང་རྐང་པ་དེ་ཡང་མ་འོངས་པ་ད་འདི་ནང་བཞིན་རེད་བ། དུས་ཚོད་ཅིག་རེད་མ་གཏོགས་འདི་ལས་འགྲོ་ས་ཡོད་མ་རེད་བསམ་ནས། ཨ་ནི་དེ་བྱེད་དུས་འདིར་ཆགས་པ་དང་ཞེན་པ་འདྲ་བོ་ཞེ་པོ་བྱེད་བསྡད་ན་མ་བསྡད་ན་གང་ལྟར་འདི་ཁོ་མ་འོངས་པ་འདི་འདྲའི་རང་ཅིག་འགྲོ་རྒྱུ་རེད་བསམ། དེ་འདྲའི་བྱེད་དགོས་ཀྱི་རེད་ཟེར། དེ་འདྲའི་བྱས་ན་ལུས་ལ་ཆགས་པ་མི་སྐྱེ་ཡ། ཨ་ནི་མི་རྟག་པ་དྲན་ཐུབ་ཡ། ཆོས་ལ་སྙིང་རུས་བྱེད་ཐུབ་ཡ་རེད་བ། སྒོམ་རྒྱག་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་དེ་ཕན་ཐོགས་ཡོད་པ་དེ་ག་རེ་ཟེར་ན་སྒོམ་བརྒྱབ་ནས། ཆོས་སྒྲུབ་ནི་གནད་ཡིན་པ་དེ་འདྲའི་སྒོམ་བརྒྱབ་ནས་སྒོམ་པའི་གི་ཡོན་ཏན་གྱི་རྒྱུད་ལ་སྐྱེས་སོང་ན། འདི་ཤི་འགྲོ་ན་ཁོ་ཡ་ཡོད་རེད་བ། ཤི་འགྲོ་ན་ག་རེ་རེད་ཟེར་ན། རང་ཚུལ་དུ་འགྲོ་ཆོག་གི་རེད། ད་ཤི་འགྲོ་ན་གཟུགས་པོ་ཁུར་རྒྱུ་ཡོང་མཁན་སུ་གཅིག་ཡོད་མ་རེད། གཟུགས་པོ་གཡུག་ནས་འགྲོ་ཡ་རེད་མ་གཏོགས། གཟུགས་པོ་དེ་ཁུར་ཐུབ་མཁན་ཅིག་ཡོད་མ་རེད་བ། འོ་དེ་འདྲ་བྱས་ཏེ། ད་དེ་བྱས་ཏེ། དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད་ཟེར། རི་བོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནང་བཞིན་མགོ་སྙོམས་བྱེད་པ་ནི། མགོ་སྙོམས་ཟེར་ན་གཅིག་པ་རེད། མཉམ་པ་རེད་བསམ། རུས་པ་ནི་དུར་ཁྲོད་ནང་ཡོད་པའི་གི་མི་གི་རོ་རུས་པ་དེ་ཚོ་དང་ང་རང་གི་ལུས་ལ་ཡོད་པའི་གི་རུས་པ་ཤ་འདི་ཚོ་གཅིག་པ་རེད་ཟེར་གོ། འགྲོ་ས་གཅིག་རེད་བསམ། བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡི་བ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བས། དེ་ལྟར་བུ་ནི་འགྱུར་བ་འོང་ཟེར། ད་དུར་ཁྲོད་ནང་འགྲོ་དུས་སྐབས་དེ་དུས་ཡིན་ན་ད་དུར་ཁྲོད་ནང་དུ་རོ་མང་པོ་བཞག་བཞག་དུས་དེ་ནས་རོ་ཟ་མཁན་མེད་ན་རུལ་འགྲོ་གི་རེད། འབུ་བརྒྱབ་ནས་རུལ་འགྲོ། ད་དེང་སང་ཡིན་ན་ཡང་ཁོ་རོ་མི་གི་རོ་དེ་དེ་འདྲ་ཡོད་མ་རེད་དེ། ཤིང་ནགས་ཅིག་འདྲ་བོ་ཅིག་ཁྱི་གི་རོ་འདྲ་བོ་དང་ཞི་མིའི་རོ་འདྲ་བོ་དེ་འདྲ་ཅིག་ལྷག་སོང་། དེ་ནི་དྲི་མ་ཞིག་བྲོ་གི་འདུག་བ། འོ་དེ་འདྲ་བྱེད་དུས་སྐབས་དེ་དུས་བཤད་གི་ཡོད། སྐབས་དེའི་ཚེ་ན། དཔེར་ན་དེ་དུས་ན་ག་འདྲ་ཡོད་ཟེར་ན། དེ་ནི་དྲི་མ་བྲོ་ནས་དུར་ཁྲོད་ཀྱི་ནང་དུ་རོ་ཁ་ཤས་ལ་ཤ་ཟ་མཁན་གྱི་ཤ་ཟན་ཝ་དང་ལྕེ་སྤྱང་ཟེར་ཡོད་རེད་བ། དེ་སོགས་ཀྱིས་ཡང་ཟ་མི་འདོད་མཁན་དེ་འདྲའི་གི་ཚོགས་པ་ཡོད་རེད་ཟེར། རོ་ཁ་ཤས། ད་ཤ་ཟ་དེ་སོགས་ཡིན་ན་ཁོ་ཤ་ཟ་གི་ཡོད་རེད། ཡིན་ན་ཡང་ཤོག་རོ་ཁ་ཤས་དྲི་མ་ངན་དྲགས་ནས་ཤ་ཟ་དེ་སོགས་ཡིན་ན་ཡང་ཟ་མི་ཟ་མཁན་གྱི་དེ་འདྲའི་གི་རོ་ཡོད་རེད་ཟེར། དེ་འདྲ་བྱེད་དུས་བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡིས་ཝ་དག་ཀྱང་། ད་རོ་གང་གི་དྲི་མ་ཡིས་ཝ་དང་ཨ་ནི་ལྕེ་སྤྱང་ལ་སོགས་པ་དག་ཀྱང་དྲུང་ན་ཉེ་བར་མི་འགྲོ་བ་དེ། དེ་དྲི་མ་དེ་དེ་གི་འགྲམ་ལ་རྩ་ནས་འགྲོ་འདོད་ཀྱི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ། ཁོ་དྲི་ངན་རོ་གི་དྲི་མ་ངན་པ། དེ་འདྲ་བྱེད་དུས་དེ་ལྟ་བུ་ནི་འགྱུར་བའོ། ད་ང་རང་གི་ལུས་འདི་ཡང་མ་འོངས་པ་ཡང་འདི་ནང་བཞིན་གྱི་འགྱུར་བ་ངེས་པ་ཅིག་རེད། ད་ལྟ་གི་ཅིག་རྩ་ཆེན་པོ་དང་ཞེ་པོ་ཅིག་ལུས་བདག་སྐྱོང་བྱས་ནས་གཅེས་འཛིན་བྱེད་ཀྱི་ཡོད་རེད་དེ། ནམ་ཞིག་གི་ཚེ་ན་ཨ་ནི་རོ་དེ་ཁོ་དུར་ཁྲོད་དུ་གཡུག་འགྲོ་གི་ཡོད་རེད། སྔ་མའི་གི་དུས་ཚོད་སྐད་ཆ་རེད། དེ་འདྲ་བྱེད་དུས་དེ་འདི་འདྲ་བོ་ཅིག་ཆགས་ཀྱི་རེད་བ། སོ་སོ་གི་གཟུགས་པོ་འདི་ཡང་འདི་དང་གཅིག་པ་རེད་བ་བསམ་ནས་དྲན་དགོས་ཀྱི་ཡོད་རེད། འདི་ནང་བཞིན་ཡོང་གི་རེད་བསམ། ལུས་འདི་གཅིག་པུ་བྱུང་ན་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས་ཞེས་བྱ་བ་སྟེ། ད་དཔེར་ན་ག་རེ་དེར་བསམ། ལུས་འདི་གཅིག་པུ་བྱུང་ན་ཡང་སོ་སོ་གི་གཟུགས་པོ་འདི་ཨ་མ་གི་མངལ་ནས་མ་ཡི་མངལ་དུ་བཙའ་བའི་སྐབས་སུ། ཨ་ནི་གཅིག་རྡོག་རྡོག་འདྲ་བོ་གཅིག་ཤ་དང་རུས་པ་དང་རྒྱུས་པ་ཁྲག་ག་རེ་ཡོད་ན་ཚང་མ་མཉམ་དུ་བྱས་ནས་མ་ཡི་མངལ་ནས་བྱུང་བ་རེད་བ། སོ་སོ་གི་ལུས་འདི་གཅིག་པུ་བྱུང་བ་ཡིན་ན་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ད་མ་ཡི་མངལ་དུ་ལྷན་ཅིག་ཏུ་སྐྱེས་པའི་གི་ལུས་ལ་ཤ་དང་རུས་པ་དེ་དག་ཤི་བའི་ཚེ་ན་ག་རེ་བྱེད་ཀྱི་རེད་ཟེར་ན། ཞིག་སྟེ་སོ་སོར་གྱེས་གྱུར་པ། ཤི་འགྲོ་དུས་སོ་སོ་སོ་འཐོར་འགྲོ་གི་ཡོད་རེད་བ། ད་ཅིག་རི་དྭགས་སྔ་མ་གི་དུས་སུ་རེད་ད། གཅན་གཟན་དང་དེ་སོགས་ཀྱིས་ཟས་པ་ཡིན་ན་ཡང་ཤ་དུམ་བུ་དུམ་བུ་བཟོ་འགྲོ་གི་ཡོད་རེད། ཡང་ན་མེ་ནང་བསྲེགས་ན་ཡང་ཁོ་ཐལ་བ་ཆགས་འགྲོ་གི་ཡོད་རེད། འོ་ཆུ་ནང་གཡུག་པ་ཡིན་ན་ཡང་དེ་ནི་ཉ་དང་སྲམ་དེ་འདྲས་ཀྱི་ཁོ་རང་གཟུགས་པོ་འཐོར་ནས་ཤ་དང་རུས་པ་ཁ་ཁ་འཐོར་ནས་གྱེས་འགྲོ་གི་རེད། དེ་འདྲ་བྱེད་དུས་ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་སྨོས་ཅི་དགོས། དེ་འདྲ་བྱེད་དུས། སོ་སོ་གི་མ་ཡི་མངལ་དུ་སྐྱེས་པའི་གི་ལུས་རྡོག་རྡོག་འདི་ཡང་ཤི་བའི་སྐབས་སུ་སོ་སོ་སོ་ཁ་འཐོར་ནས་གྱེས་འགྲོ་གི་ཡོད་ན། ད་ཚེ་འདི་གི་སོ་སོ་མཛའ་བཤེས་ཕ་མ་གྲོགས་པོ་གཉེན་ག་རེ་ཡོད་ན་དེ་ཚོ་དང་ཤི་འགྲོ་དུས་ཁ་ཁ་གྱེས་ནས་འགྲོ་དགོས་པ། ཤི་བ་ཡིན་ན་རེད། མ་ཤི་བའི་གི་སྐབས་ནས་ཡང་སོ་སོ་སོ་གྱེས་འགྲོ་གི་ཡོད་རེད་བ། གྱེས་མ་སོང་བཞིན་དུ་ལས་ཀྱི་དབང་གིས་སོ་སོ་གྲོགས་པོ་ཡིན་ན་ཡང་ཁ་བྲལ་འགྲོ་ཡ། ཕ་མ་ཡིན་ན་ཡང་དེ་ནས་ཅིག་ཁ་བྲལ་ནས་རིམ་པས་གྱེས་ནས་འགྲོ་དགོས་ཀྱི་རེད་མ་གཏོགས་པའི་གི་རྟག་ཅིང་བརྟན་པ་དེ་འདྲ་བསྡད་མཁན་སུ་གཅིག་ཡོད་མ་རེད། དུས་ཚོད་རིང་ཐུང་ཅིག་རེད་མ་གཏོགས་འགྲོ་དགོས་ཀྱི་རེད། འོ་དེ་འདྲ་བྱེད་དུས་དེ་ཡིན་དུས་མཛའ་བ་གཞན་དག་སྨོས་ཅི་དགོས་ཟེར། སྐྱེས་ན་གཅིག་པུ་སྐྱེ་འཇིགས་ཤིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གུས་ཤིང་མཛའ་བས་ཅི་ཞིག་བྱ། ད་འདི་རེད། ད་སྐྱེས་པའི་སྐབས་སུ་ཡང་མ་ཡི་མངལ་དུ་ང་རང་གཅིག་པུ་སྐྱེས་པ་རེད། གཅིག་པུ་སྐྱེས་པར་འགྱུར་ཞིང་། ཤི་བའི་སྐབས་སུ་ཡང་དེ་ཉིད་ང་རང་གཅིག་པུ་ཤི་ནས་འགྲོ་དགོས་པས། ཕྱི་མའི་ལམ་དུ་འགྲོ་དུས་རོགས་པོ་ཅིག་ཁྲིད་ནས་འགྲོ་ས་ཡོད་མ་རེད། ཤི་ནའང་དེ་ཉིད་གཅིག་པུ་འཆི་བ་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། དེ་ནས་ཤི་བའི་གི་སྐབས་ཀྱི་འཆི་བའི་གི་ནད་ཟེར་གྱི་ཡོད་རེད། ན་ཚ་བྱུང་ནས་དེ་ན་ཚ་དེ་སྐལ་བ་གཞན་དག་ཅིག་གིས་ཅིག་མཛའ་བཤེས་དང་གྲོགས་པོ་གི་གཞན་གྱིས་ཕར་ལེན་ཟེར་ཡ་ཡོད་མ་རེད། ཤི་ཚར་བའི་སྐབས་སུ་ལས་ཀྱི་དབང་གིས་དེ་ནི་ཅིག་དམྱལ་བ་ལ་སོགས་པའི་སྡུག་བསྔལ་མྱོང་དགོས་ཀྱི་ནི་སོ་སོ་གཅིག་པུ་མྱོང་དགོས་ཀྱི་རེད་མ་གཏོགས་གྲོགས་པོ་དང་མཛའ་བཤེས་སུ་གཅིག་གིས་ལེན་ཐུབ་ཀྱི་མ་རེད། དེ་ཡིན་དུས་སྡུག་བསྔལ་སྐལ་གཞན་མི་ལེན་ན། གུས་ཤིང་མཛའ་བས་ཅི་ཞིག་བྱ། དེ་བྱེད་དུས་གེགས་བྱེད་ཟེར་ན་ཆོས་སྒྲུབ་པ་ལ་གེགས་བྱེད་མཁན། ད་སྤྱིར་བཏང་དེ་འདྲ་ཡོང་གི་ཡོད་རེད་བ། ཁྱིམ་པ་གི་སྤྱིར་བཏང་ཐ་མལ་པ་ཅིག་ཡིན་ན་སྔ་མའི་གི་དུས་ཚོད་ལ་དཔེར་ན་སྤུ་གུ་ཅིག་གིས་ཆོས་བྱེད་ཀྱི་ཡིན་ཟེར། ང་གྲྭ་པ་བཟོ་གི་ཡིན་ཟེར་ན་དེ་ནི་གྲྭ་པ་བཟོ་མི་བཅུག་ཕ་མ་གིས། ཁྱོད་གྲྭ་པ་བཟོ་ཡོད་མ་རེད། ཁྱིམ་པ་བྱེད་དགོས་ཀྱི་རེད་ཟེར། དེ་ནས་ཆོས་སྒྲུབ་པ་ཡིན་ན་ཡང་ཆོས་སྒྲུབ་མ་བཅུག་ལས་ཀ་ལས་དགོས་ཀྱི་རེད། ལས་ཀ་ལས་བཅུག་ནས་ཆོས་སྒྲུབ་ལོང་སྒྲུབ་པ་ལ་བར་ཆད་བྱེད་མཁན་དེ་འདྲའི་དཔེ་མང་པོ་ཡོང་གི་ཡོད་རེད། ཁ་ཤས་ཆོས་སྒྲུབ་ནས་འགྲོ་གི་ཡིན་ཟེར་ནས་བྲོས་འགྲོ་དགོས་མཁན། བྲོས་ན་ཡང་དེད་ཡོང་ནས་ཕར་མི་བཏང་ནས་ཕར་བཟུང་འགྲོ་མཁན་དེ་འདྲའི་གི་ལོ་རྒྱུས་དཔེ་མང་པོ་བཤད་ཡ་ཡོད་རེད། འོ་དེ་བཞིན་དུ་དེ་ནི་ཆོས་སྒྲུབ་གི་ཡིན་ཟེར་ནས་ཅིག་ཆོས་པ་འདྲ་བོ་བྱས་པ་ཡིན་ན་ད་འདི་གི་ལས་ཀ་བྱེད་ས་མ་རེད་ཟེར་བཀའ་བཀྱོན་གཏོང་ནས་ཡང་ཆོས་ལ་བར་ཆད་བྱེད་མཁན། དེ་འདྲའི་གི་ད་སྤྱི་ཚོགས་ནང་དཔེ་མང་པོ་རེད་བ། ང་རང་ཚོ་སོ་སོ་གཅིག་པོ་གི་ནང་དུ་གནས་སྟངས་བསམ་བློ་བཏང་ཡོད་མ་རེད། ཕར་སྤྱི་ཚོགས་བསམ་བློ་བཏང་བ་ཡིན་ན་ཁོ་མི་མང་པོ་ནང་དུ་འདྲ་མི་འདྲ་ཅིག་ཡོང་གི་ཡོད་རེད། འོ་འདི་རེད་བྱེད་དུས་ད་དེ་འདྲ་བོ་གི་གེགས་བྱེད་མཛའ་བོས་ཅི་ཞིག་བྱ་ཟེར་ནས་ཆོས་སྒྲུབ་པ་ལ་སྒྲུབ་མ་བཅུག་ནས་གེགས་བྱེད་མཁན། འཇིག་རྟེན་གྱི་ལས་ཀ་བྱེད་དགོས་ཀྱི་རེད་ཟེར་མཁན། ད་འཇིག་རྟེན་གྱི་ལས་ཀ་བྱས་པ་ཡིན་ན་ཡང་རེད། དེ་མ་ཡིན་པའི་གི་ཆོས་དང་མི་མཐུན་པའི་གི་ལས་ཀ་བྱེད་ཡ་ཡོད་རེད་བ། གྲྭ་པ་ཡིན་ན་ཡང་ཁ་ཤས་གྲྭ་པ་ཡིན་ན་ཡང་དེ་ནས་ཁྱོད་ཆོས་སྒྲུབ་ནས་སྒོམ་བརྒྱབ་ན་དེ་ག་སེ་རེད། ཁྱོད་དཔེ་ཆ་ལྟ་རྒྱུ་བསགས། དཔེ་ཆ་མང་པོ་ཁུར་ཡོང་ན་དེ་དཔེ་ཡག་པོ་རེད་ཟེར་ནས་ཕ་མ་ཡང་དེ་འདྲའི་བཤད་མཁན་ཡོང་གི་རེད་བ། དེ་ཕ་མ་གི་དྲིན་གསོ་གི་རེད་ཟེར། འོ་དེ་ག་ནང་བཞིན་གི་དེ་ནས་ཆོས་དང་མ་མཐུན་པའི་གི་ལས་ཀ་བྱེད། ལས་ཀ་འདི་དང་འདི་འདྲའི་ཅིག་བྱས་ན་དེ་ནི་རྒྱུ་རག་གི་རེད། མཐོང་རག་གི་རེད་ཟེར། ད་འདི་འདྲའི་བྱས་པ་ཡིན་ན་དེ་ཆོས་སྒྲུབ་པ་ལ་གེགས་བྱེད་མཁན་ཟེར་གྱི་དེ་རེད། སོ་སོ་ཆོས་སྒྲུབ་པ་ཡིན་ན་ཡང་ཆོས་སྒྲུབ་པ་ལ་རོགས་པ་མེད་པར་གེགས་བྱེད་མཁན། དེ་འདྲ་ཡིན་དུས་གེགས་བྱེད་མཛའ་བོས་ཅི་ཞིག་བྱ། གེགས་ཆོས་སྒྲུབ་པ་ལ་གེགས་བྱེད་མཁན་ཅིག་ཡིན་ན་ཨ་ནི་མཛའ་བ་ཟེར་ན་སོ་སོ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། གྲོགས་པོ་ཡིན་ན་དེ་ཚོ་གིས་ཅི་ཞིག་བྱ་སྟེ་དེ་ཚོ་གཡུག་དགོས་ཀྱི་རེད། དེ་ཚོ་ཕར་སྤངས་ནས་དེ་ནི་སོ་སོ་ཐག་གཅོད་ནས་ཆོས་རྣམ་དག་སྒྲུབ་དགོས་ཀྱི་རེད། འོ་དེ་གསུངས་པ་རེད། ལགས་སོ། ད་དེ་རིང་དེ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མི་འགྱུར། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་།